ཐུགས་གསོ་བྱེད་བྱས། དེ་ནས་ང་ཚོ་དཔེ་གལ་ཆེན་པོ་རབ་ཏུ་མཐོང་ཡག་དེ་ཡང་ནས་ཡང་དུ་ཞུ་རྒྱུ་ད་ག་ཡིན། གང་ལྟར་ཁ་འདོན་དགེ་སྦྱོར་རབ་ཏུ་ད་གང་ལྟར་བྱེད་ཀྱི་ཡོད་རེད། བྱེད་འདོད་ཡོད་རེད། ཡག་པོ་ཞེ་དྲག་རེད། ད་གཞན་གྱི་ཆེད་དུ་ཡིན་ཨ། གཞན་དུ་ཕན་པ་ཤོག་བསམ་བསམ་བྱེད་ཤོག་ཧ་གོ་སོང་། ཁ་ཙམ་ཚིག་ཙམ་མ་ཡིན་པ། ཁ་ནས་གཞན་དུ་ལབ། འདིའི་སྟེང་འདི་ནས་ང་ཚོ་ལབ་ན་དེ་ཕན་གྱི་ཡོད་མ་རེད་ད། འདི་ཁ་གཏིང་མེད་པ་ཅིག་དགོས་རེད། ཁ་ནས་གཞན་ལ་ཕན་པ་ཤོག་ལབ་ན་གཞན་སེམས་ཀྱི་གཏིང་ནས་སྙིང་ཐག་པ་ནས་དངོས་གནས་དྲང་གནས་ད་གཞན་ལ་ཕན་པ་ཤོག་བསམ་བསམ་དེ་འདྲ་ཞིག་དགོས་རེད། ཧ་གོ་སོང་། ཁ་གཏིང་མཐུན་དགོས་རེད། ཁ་དང་གཏིང་གཉིས་ཡོད་ཚར་བའི་ཤུགས་དེ་ཨ་ནི་ཡོད་ཨ། དེ་མགོ་འཁོར་འགྲོ་གི་རེད། སོ་སོའི་མགོ་འཁོར་བཞག་རེད་ལ། མིའི་མགོ་སྐོར་བཏང་དུས་ཁ་གཏིང་གཉིས་ཀྱི་སྒོ་ནས་བཏང་གི་ཡོད་རེད་བ། ཁ་དེ་ཁྱེར་ཡ་གཅིག་བྱས། གདེང་ལ་ཉར་ཡ་གཅིག་བྱས། ཨ་ནི་མི་གང་པོ་མགོ་སྐོར་ཤོར་བ་སོགས་བྱེད་ཀྱི་ཡོད་རེད། འདི་རྟགས་ཅན་རེད་ད་ང་རང་ཚོ། ཞེ་དྲག་རྟགས་ཅན་རེད། ཁ་གཏིང་གཉིས་ཆགས་སོང་རེད་བ། ཁ་གཏིང་མེད་རེད་བ། མགོ་སྐོར་མེད་རེད་བ། ཆོས་བྱེད་མི་ས་ཞིག་དངོས་གནས་ཡིན་མདོག་ཁ་པོ་དགོས་ཀྱི་ཡོད་ད། འོ་དེ་འདྲས་རེད་ཤག་བྱས་ཙང་བསམ་བློ་དེ་འདྲས་ཅིག་བཏང་ད། ཁ་འདོན་བྱེད་ང་རང་ཚོ་སེམས་ལ་ཁེལ་འདུག་ད་ན་སེམས་ཅན་ཐམས་ཅད་ཟེར་ལབ་ཚར་རེད་བ། སེམས་ཅན་ཐམས་ཅད་ཟེར་ཨ་ཁྱེད་རང་སེམས་ཅན་ཐམས་ཅད་སུ་ཟེར་གྱི་ཡོད་པ། དེ་ནི་པའི་ཕྱི་ལོགས་ཀྱི་རྒྱལ་སྤྱི་རྒྱལ་ནང་གི་སེམས་ཅན་དེ་གས་ཟེར་གྱི་ཡོད་པ། མི་དེ་གས་ཟེར་གྱི་ཡོད་པ། ཆོས་གྲོགས་དེ་གས་ཟེར་གྱི་ཡོད་པ། དེ་བསམ་བློ་ཞིག་བཏང་དགོས་ད། ཁ་ནས་སེམས་ཅན་ཐམས་ཅད་ཟེར་ལབ་བཞག་ཁྱེད་རང་གི་བཟའ་ཟླ། ཅོ་ཡིན་ན་ནི་ཁྱེད་རང་གི་ཨ་ཅག་ཨ་ཅག་ཡིན་ན་ནི་ཁྱེད་རང་གི་ཅོ། འོ་ཁྱེད་རང་གི་བུ་ཕྲུག་ཁྱེད་རང་གི་ཕ་མ། ཁྱེད་རང་ཁྱིམ་ཚང་ནང་ལ་མི་ག་ཚད་ཡོད་ར། སེམས་ཅན་ཐམས་ཅད་ཀྱི་ཁོངས་རེད། ཁ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་ཟིན་རོགས་ཁ་པོ་ཅིག་ལབ། ཟུར་ལ་ཡོད་བསྡད་མཁན་དེ་ག་ལ་སྡུག་པོ་ཤ་སྟག་དང་མ་ཤི་བ་ཤ་སྟག་བཟོས། ད། ཆོས་ཀྱི་ཕན་ཡོན་ཐོབ་རྒྱུ་ཕར་བཞག་སྐྱག་རྫུན་བཤད་པའི་ཉེས་པ་ཡོང་གི་རེད་ད། ཁ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད། འདིའི་ཟུར་ལ་ཡོད་བསྡད་མཁན་གཅིག་གཉིས་དེ་ལ་དཔེ་ཁ་རྡུང་བཏང་གི་རེད། མིག་ལོག་རྒྱག་གི་རེད། མི་ཚེ་གཅིག་མ་སྐྱིད་པ་བཟོས་བཞག་རེད། དེ་ཁ་ནས་སེམས་ཅན་ཐམས་ཅད་ཟེར་ཨ་ཁོང་སེམས་ཅན་མ་རེད་པས། རིགས་དྲུག་གི་སེམས་ཅན་ཁོང་ལ་ཁོང་ཚོ་ཡོད་མ་རེད་པས་ན། རེད་བ་ཡ། ཨ་ནི་ཁ་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་བྱས་ལ་ནི་ཆེ་ཚོད་ཡོད་མ་ཁ་ནས་ལས་ཨ་ནི་དེ། ད་ལས་ཀ་བྱས་ནི་ད་ག་རེད་འདྲ་ཆགས་པོ་ཆགས་ཚར་ཏེ། ཕྱི་ལ་སླེབས་དུས་ཙམ་ན་ཆོས་པ་ཡིན་མདོག་མདོག་བྱས་ཨ་ནི་བཟོད་སྒོམ་བྱས་ཁ་ཁ་བསྡད་པ་ཅིག་རེད་བ། ནང་སྒོ་འཛུལ་ཚར་སོང་ན་དེ་ནི་ཁ་རྡུང་བཏང་གི་རེད་ཡ། མིག་ལོག་རྒྱག་གི་རེད། ལག་པ་བཀྱག་གི་རེད། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་དེ་ག་བ་སྐྱེ་ཡོད་ལ་ནི། ཡོང་ཡ་མི་འདུག་ག་འོ་དེ་ལག་ལེན་ང་སྐྱེ་ཐུབ་ཀྱི་ཡོད་རེད་ཧ་གོ་སོང་ང་། དེ་འདྲས་སོང་ཙང་ཨ་ལས་སྔོན་དང་པོ་ལབ་སྐྱོར་ཅིག་བྱེད་ཀྱི་ཡིན། ཨ་ལས་འདི་ལབ་དུས་ཙམ་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དཔེ་ཆའི་ནང་ལ་བྱུང་གི་འདུག་ན་ཨ་ལས་དེ་འདྲས་མ་ལབ། མ་གྱུར་ང་རང་ནང་གི་སེམས་ཅན་ཐམས་ཅད་ལུས་པ་ཡིན། ཡག་པོ་ཡོད་རེད། དངོས་འབྲེལ་ཐམས་ཅད་ད། ཨ་ལས་ང་རང་ནང་གི་སེམས་ཅན་དེ་གའི་དངོས་གནས་ཚགས་ཚུད་པོ་བཀྲ་ཤིས་པོ་སྦྱང་བརྡར་ཡོད་བསྡད་མཁན་བདེ་སྐྱིད་ཡོད་བསྡད་མཁན་དེ་འདྲའི་ཆེད་མཐུན་པོ་བཟོས། ཨ་ནི་གཞི་ནས་མ་གྱུར་གོང་པའི་སེམས་ཅན་ཡང་ཕར་རྒྱ་ཆེ་རུ་ཏོག་ཏོག་ཏོག་ཕར་རྒྱ་ཆེ་རུ་ཆེ་རུ་བཏང་ཡག་པོ་ཡོང་གི་འདུག་ལྟ་ཤོག་ཨ་ཧ་གོ་སོང་ང་། ཕྱི་ལ་འདྲ་ཆགས་པོ་བྱས་ཚར། མ་གྱུར་སེམས་ཅན་ཐམས་ཅད་ཟེར་ལབ་ཕྱི་ལ་ཡིན་མདོག་ཁ་པོ་ཆོས་པ་ཡིན་མདོག་མདོག་བྱས་ནང་ལ་ནི་ཐ་ན་མ་འཆམ་པ་ཁོ་ར་རེད། སྡུག་བསྔལ་ཁོ་ར་རེད། སེམས་ཅན་ཐམས་ཅད་ཟེར་ཁ་ག་བ་སྐྱེས་ཟེར་ད། རེད་བ་ཡ། ཨ་ཁོང་སེམས་ཅན་ཐམས་ཅད་ཁུངས་འགྲོ་བ་བྱས་ཙང་སྐྱག་རྫུན་ཤ་སྟག་བཤད་བཞག་རེད། ངོ་རྒོལ་ལས་ཀ་ཤ་སྟག་བྱེད། ཨོ་ད་དེ་དེ་ནས་བསྒྱུར་བཅོས་ཅིག་བཏང་ཤོག་ཨ། ཁ་སང་བཤད་འདུག་ན་ཨ་ལས་མ་གྱུར་ནམ་མཁའི་མཐའ་སེམས་ཅན་ཐམས་ཅད་ཁ་གཡུག་ཤོག་དངོས་འབྲེལ་དྲང་བདེན་ཡིན་ད། མ་གྱུར་ནམ་མཁའི་སེམས་ཅན་ཐམས་ཅད་ཟུར་དུ་སྐྱོར་ཤོག་སྐྱོང་ཡོད་མ། དངོས་འབྲེལ་དྲང་བདེན་མ་གྱུར་ནམ་མཁའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་བདེ་བའི་རྒྱུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་ཨ་ལས་ཐོག་ཏུ་སྦྱང་ཤོག་ཨ་ནི་གཞི་ནས་ནང་གི་ཁྱིམ་ཚང་ནང་ལ་མི་གསུམ་བཞི་བཞི་ལྔ་ག་ཚོད་ཡོད་ན་དེ་བདེ་སྐྱིད་ཡོད་བསྡད་མཁན་འཆམ་པོ་ཡོད་བསྡད་མཁན། པའི་ལུགས་དང་མཐུན་ལྡན་གྱི་ལས་འབྲས་བརྩི་མཁན་སྐྱིད་པོ་དེ་བྱུང་སོང་ན་ཨ་ནི་གཞི་ནས་ཕར་རྒྱ་ཆེར་བཏང་ཞུ། འགལ་བ་ཡོད་མ། བྱང་ཆུབ་ཀྱི་སེམས་སྒོམ་མི་འདུག་ད་སྔོན་ལ་རང་གི་མ་ནས་སྒོམ་ཟེར་བ་རེད། ཕ་མ་གཉིས་གསལ་བཏབ་ནས་སྒོམ་ཟེར་བ་རེད། དེ་ནས་སྤུན་གསལ་བཏབ་ནས་སྒོམ་ཟེར་བ་རེད། དེ་ནས་གྲོགས་ཉེ་འབྲེལ་དེ་གས་སྒོམ་ཕར་རྒྱ་ཆེར་ཆེར་ཆེར་གཏོང་ཟེར་བ་རེད། བྱང་ཆུབ་སེམས་སྒོམ་མི་འདུག་ད། དང་པོ་ནས་རེད་པས་སེམས་ཅན་ཐམས་ཅད་ཟེར་དེ་ཡོང་ཐུབ་ཀྱི་མ་རེད་ཟེར། ང་ཚོ་གོམས་འདྲིས་ཡོད་མ་རེད་པ། བྱས་ཙང་ད་འདུག་སེ་བསམ་བློ་བཏང་དུས་ཙང་ཨ་ལས་ང་རང་ནང་གི་སེམས་ཅན་དེ་གས་ནས་བྱས་མ་ནས་ད་ནི་ཁྱི་དང་ལུག་ཅི་ལྟ་ཡིན་ནོ་ཁོ་ཚོ་ནས་ཆེ་ཆེ་དགོས་ཀྱི་ཡོད་རེད། ཁྱི་ལ་ཡང་སྒོ་ལྕགས་མ་གཞུ་བྱས། ལུག་ལ་ཡང་གདོང་རྒྱག་མ་གཞུ་བྱས། ད་ཁོ་ཚོ་བྱམས་པོ་བྱས། ད་སྙིང་རྗེ་བསམ་བསམ་དགོས་རེད། སྐོར་ར་རྒྱག་ཆོག་ཅེས་ལ་ཁྱིའི་སྐྱེ་བ་ནས་ལུག་གི་སྐྱེ་བ་བླངས་བཞག་པ་ཚོ་དེ་ག་ད་གང་ལྟར་དངོས་གནས་ད་ནས་ངའི་ཕ་མ་བྱས་ནས་ང་ལ་དྲིན་ག་ཚོད་བསྐྱངས་མྱོང་ཡོད་མ་རེད། ད་ད་ལྟ་སྐོར་ར་བརྒྱབ་ནས་ངས་ཕ་དྲིན་ལན་འཇལ་ཡག་གི་དུས་ཚོད་རེད་ཡ་བསམ་བསམ་བྱས་ཏེ་བྱམས་པོ་བྱེད་དགོས་རེད། བྱམས་པོ་བྱེད་དགོས་རེད་ད། དངོས་གནས་དྲང་གནས་སེམས་ཅན་དུད་འགྲོ་མང་པོ་ག་རེ་ཡིན་ན་འདིའི་ནང་ལ་དངོས་གནས་དྲང་གནས་གསལ་ཐག་ཆོད་ཅིག་ཡོད་རེད། དཔེར་ན་དེ་འདྲས་འདུག་ག་ཁྱི་འདྲ་བོ་ཅིག་ཡིན་ན་སྤང་གི་འདུག་ཟེར་ག་དུས་ཡིན་ན་ཅིག་ཞུས་ཟེར་ན་ཕར་ཚུར་ཕྱིན་ཁོ་མིག་ལོག་ལྟ་གི་འདུག་ག་ཁྱི། ད་མཐོང་གི་རེད་བ། ཧ་གོ་གི་རེད་བ། ང་རང་ཚོ་སྐྱག་པ་རུ་ཅིག་གིས་ཕར་ཚུར་ཕར་ཚུར་ཕུད་ད་ཕར་ཚུར་ཕྱིན་དུས་ཚུར་མིག་ལོག་བལྟས་བསྡད་ཀྱི་འདུག་ག་འདི་ན་ན་ཚ་བཏང་གི་ཡོད་རེད། དངོས་གནས་དྲང་གནས་རེད། ད་གདོང་ལ་བྱམས་པོ་རེ་ཅིག་བྱས་འདུག་ཙང་དེ་ནས་མར་མིག་ལོག་རྒྱབ་འདུག་ག་ཁམས་ཤིན་ཏུ་ཡོང་གི་ཡོད་རེད་འདི་ན་ལ། འདི་ཤེས་དགོས་ཀྱི་ཡོད་ད་ང་རང་ཚོ། སེམས་ཅན་དུད་འགྲོ་ཡིན་ན་ཁ་ཤས་མི་ལས་ལྷག་པ་ཡོད། ངས་སྒྲུང་བཤད་རྒྱུ་ཅིག་བྱེད། ང་ཚོའི་འདི་དགེ་བསྐོས་དམ་པ་ད་དགོངས་པ་རྫོགས་ཚར་རེད། སྔ་མའི་དགེ་བཤེས་ཆེ་ཆེ་བསམ་གྱིས་མི་ཁྱབ་ཅིག་ཡོད་རེད། ཁོང་སྔ་མ་འདིར་བཞུགས་ཡོང་དུས་ཙམ་ལ་བྱ་པིང་རྒྱུ་མ་ཡོད་རེད་པ། ང་ཚོ་བྱ་པིང་རྒྱུ་མ་ཟེར་ཡ་ཡོང་ང་། དེ་གཅིག་གི་ཁ་ཐུག་བལྟས་ཏེ་ཟླ་བ་གཅིག་གཉིས་ཤིག་བལྟས་ལོག་འགྲོ་མཁན་ཅིག་ཡོད་པ། ཨོ་ཁོང་ཚོ་བྱས་པ་ད་ལོ་དུམ་བུ་གཅིག་སླེབས་རེད། སླེབས་ཡོང་དུས་ཙམ་ལ་གཅིག་གཤོག་པ་ཆག་ད་ལོ་རོགས་པ་དེ་གའི་ཕར་ལོག་འགྲོ་དུས་ཙམ་ལོག་ཐུབ་མི་འདུག་ཨ་ནི་ཁོ་རང་གི་ཉ་ད་ཅིག་འབྲས་དང་འབྲུ་རབ་དེ་འདྲ་དེའི་ཆུ་ནི་ཆང་པོ་བྱས་ཤ་ལ་ཉག་བསྡད་རེད། གཤོག་པ་སྨན་བཅོས་བྱས་དེ་གའི་དྲག་སོང་། ཨ་ནི་སང་ནངས་ཁོང་ཚོ་ཚུར་སླེབས་དུས་ཙམ་ལ་ཕར་སླེབས་བྱས་ཁོང་ཚོ་མཉམ་དུ་བསྡད། དེ་ནས་ཕར་ལོག་རེད་པ། ད་སང་ནངས་ཕར་ལོག་ཞེ་པོ་ཚུར་སླེབས་ཡོང་དུས་ཙམ་ག་འདྲས་བྱས་ཡོང་གི་རེད། འབྲས་ཀྱི་སྙེ་མ་གཅིག་ཁ་ལ་བཀྱགས་ནས་བཞག་འདུག་ཨ་ཡ། ད་མི་ཡིན་ན་འདི་འདྲ་བྱེད་ཐུབ་དགོས་པས། མི་ཡིན་ན་ཐུག་ས་རེད། བཟང་པོ་བྱེད་མཁན་ངན་གྱི་རྗེས་བཞག་རེད་མ་གཏོགས་ཅིག་བཟང་པོ་བྱེད་མཁན་བཟང་པོ་མཇལ་ཁག་པོ་རེད་པ། སེམས་ཅན་དུད་འགྲོ་ཡིན་ན་དེ་འདྲ་བཀའ་དྲིན་འཇལ་ཤེས་ཀྱི་ཡོད་རེད། མི་ལས་ལྷག་པ་འདུག་ག་འབྲས་ཀྱི་སྙེ་མ་གང་ཅིག་ཁྱེར་དེ་ནི་ཤ་རྒྱས་ག་ལེ་རེད་ཡ། དེ་ཁོ་རང་གི་དེ་ནི་གཡང་སྒམ་ནང་ལ་བླུགས་ཤེས་ཡོད་ཆེ་ཆེ་དངོས་གནས་བླུགས་ཆོག་ཡ་རོགས་ཀྱི་རེད་པ། ད་ལྟ་ཞེ་པོ་ཅིག་དེ་རིན་ཐང་ཆེན་པོ་རེད་ཡོད་རེད་པ། ད་ཕིའི་ཡོང་དགོས་རེད། གང་ལྟར་ས་ཆ་དེ་ནས་ཁོ་ར་ལྟོ་ཟ་དགོས་རེད། ཉལ་དགོས་རེད་པས། དེ་དཀའ་ལས་རོགས་ག་ཚོད་བརྒྱབ་ཡོད་མ་རེད། བསམ་བསམ་བྱས་ནས་ཁྱེར་ཡོང་དགོས་རེད་པ་ཡ། དངོས་གནས་དྲང་གནས་དེ་འདྲ་ཡོད་རེད། སྤྱིར་བཏང་དུད་འགྲོ་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་ཁོ་ར་ལ་བྱམས་པོ་ཅིག་བྱས་བཞག་ན་འདིའི་སྟེང་ནས་གང་ཅིག་ཡོང་རྒྱུ་ཡོད་རེད། སྐྱིད་པོ་རབ་ཅིག་བྱུང་སོང་ན་དེ་ང་ཚོ་བསོད་ནམས་ཅིག་བསགས་རེད། ཕན་པ་ཅིག་འགྲུབ་པ་རེད་པ། ཨོ་དེ་འདྲས་སོང་ཙང་ད་བུ་སོ་སོའི་ལས་ད་དེ་འདྲའི་ར་བ་ཅིག་ང་རང་ཚོ་གྲོང་ཁྱེར་ནང་བསྡད་མཁན་དེ་དྲག་གི་རེད། ད་སེམས་ཅན་ཆོར་བུར་མང་པོ་ཡོད་མ། སྡིག་པ་བསགས་འདི་བྱས་ཡོད་མ། ད་ཅིག་ཞིང་པ་འབྲོག་པའི་སོགས་རེད་ན་མི་ལུས་གནས་འདི་རེད་དེ། ཡང་སོ་སོའི་ལས་བསགས་པ་དང་སྨོན་ལམ་གྱི་མཐུ་ལ་བརྟེན་ནས་ཞིང་པའི་སྐྱེ་བ་ལེན། འབྲོག་པའི་སྐྱེ་བ་ལེན། ཡང་ཞག་དང་ཞོར་ལ་སེམས་ཅན་དེ་འདྲའི་གནོད་འཚེ་རུ་བྱེད་དགོས་ཀྱི་ཡོད་རེད། སྡིག་པ་བསགས་དགོས་ཀྱི་ཡོད་རེད་པ། ད་དེ་སོ་སོའི་ལས་ཀྱི་མཐུ་ལ་བརྟེན་བྱུང་བ་རེད། ད་ང་རང་ཚོ་འདི་དངོས་གནས་དྲང་གནས་ཡིན། གྲོང་ཁྱེར་ནང་བསྡད་མི་ས་དེ་ཡང་དེའི་ཚོད་ཀྱི་བསོད་ནམས་ཆེན་པོ་རེད། ད་དེ་འདྲ་གི་སྡིག་པ་ཞིག་བསགས་དགོས་ཀྱི་མི་འདུག་ག་སོ་སོ་འགྲོ་བདེ་རབ་ཅིག་རེད། ཁང་པ་ཡི་སྒོ་ར་དགོས་ཡ་མི་འདུག་ག་ཉི་མ་དྲོ་པོ་ཅིག་སོང་ན་ད་ག་འགྲིག་གི་འདུག་ག་ད་གྲོང་གསེབ་ཁག་ཡིན་ན་སྒོ་ར་གཅིག་གི་ཕན་ཡ་ཡོད་མ། གཉིས་གསུམ་ཆེ་དྲགས་འདུག་ག་ད་དེ་ནང་ལ་སེམས་ཅན་བཅུག་ས་དགོས་རེད། ཞག་དང་ཞོར་ལ་རྨོ་ངན་རྒྱག་དགོས་རེད། ད་རྒྱག་པ་ཞུ་དགོས་རེད། ཨ་ཙི། ད་སྐབས་རེ་བསད་དགོས་ཀྱི་ཡོད་རེད། ད་ཐུག་ཐུག་སྒོ་ར་རྒྱག་རྒྱུ་རེད། ད་ཡིན་ནའང་དེའི་ནང་ནས་ངས་དེ་ཁོ་ནས་ལམ་མྱོང་ཡོད། དེ་དང་ཅིག་ཤེས་པ་བྱས་ནས་ཨ་ནི་ཁོ་བེད་སྤྱོད་ཅིག་བཏང་ནས་དེ་ནས་ཁ་ལག་ཆེན་པོ་བརྒྱ་ཆ་ར་བ་བྱས་ཡོད་ན་བརྒྱ་ཆ་2་སོ་སོ་བེད་སྤྱོད་བཏང་གཅིག་ད་ཁོའི་ཆེད་དུ་དམིགས་ནས་མཆོད་འབུལ་བྱེད་དགོས་ཀྱི་ཡོད་རེད། ཁ་ལག་གང་ཙམ་ཕན་གྱི་རེད། དེ་འདྲ་ཅིག་མ་བྱེད་ཀ་མེད་རེད་ཟེར། ང་རང་ཚོ་ལས་དགོས་དབང་གིས་ཁོ་སྐྱེ་བ་དེ་འདྲ་ལེན་ཡོང་དུས་གང་ལ་སུ་ལ་སུ་ཡིན་ན་ལས་ཡོད་ཁེལ་ཤག་དེ་འདྲ་མ་བྱེད་ཀ་མེད་རེད་པ། ཡིན་ན་ཡང་དེ་ནང་ནས་དགེ་སེམས་ཅིག་བཅངས་ཏེ་ཕན་པའི་བྱ་བ་ཅིག་བྱེད་ཡ་ཡོད་རེད། དཔེར་ན་ངས་འོ་མ་འདྲ་བོ་ཅིག་བཞོས་བཞོས་མར་ཡོང་དུས་ཙམ་ན་དེ་ནས་ཚེ་སང་རབ་ཅིག་དེ་ལ་མར་མ་རྐྱང་ཕར་བཞོས་ཆུ་ཀོང་རེ་རེ་ཕུལ་ཐུབ་པ་བྱེད་ཤོག་སེམས་ཅན་ཕ་གི་ནི་དམིགས་ནས། དཔེ་ས་ཆའི་ཟས་བཞག་ན་བས་རང་འགྲིག་གི་ཡོད་མ་རེད་བསམ་གི། དེ་འདྲ་ཞིག་གི་སོང་ཨ་གང་མིན་ཚད་རེད། ད་ག་ནང་བཞིན་ཏོག་ཙེ་ཏོག་ཙེ་རབ་དེ་འདྲ་ནི་དེ་སྔ་ཞུ་རྒྱུ་ཅིག་བྱེད་ཀྱི་ཡིན། ཚེ་སང་དུས་སང་ལ་དགོན་པ་ཁག་ལ་ཚོགས་ཡོད་རེད། ཨ་ནི་ཚོགས་གཙོ་ཡག་པོ་ཞིག་ཚུལ་དེ་ཤེས་པ་བྱས་ནས་ཡི་གེ་གསོལ་ཇའི་ནང་དེ་བཏབ་ཞུ་དང་། དགེ་འདུན་དང་འདུ་བ་ཡིན་ན་ནི་དངོས་གནས་དྲང་གནས་མང་ན་300་400་དེ་མེད་ན་200་དེ་ཚོ་དཔེ་འགྲོ་གི་ཡོད་རེད། ཨ་ནི་དངོས་གནས་དྲང་གནས་སྒྲོལ་མ་གཅིག་འདོན་པ་ནི་འདོན་ནི་དེ་ལ་200་ཙམ་འགྲོ་བཞག་པ་རེད། ཧ་ཅང་གི་རླབས་ཆེན་པོ་རེད། བསོད་ནམས་ཞེ་པོ་ཅིག་བསགས་རེད། དེ་འདྲས་ཀྱི་བྱེད་ཤེས་པ་ཅིག་ཞོར་ལྷག་པར་མ་ཡང་མི་འདུག་ཟེར། རྩམ་པ་རྫོགས་ན་ཚོགས་ཕུལ་ཟེར་ཏེ་སྔ་མ་བཤད་ཡ་འདུག་བ། རྫོགས་འགྲོ་གི་བསམ་ཟ་ཚོད་བྱས་ན་ཁོ་རྫོགས་པ་འདུག་ག་ཡོད་རེད། ད་འདི་གྲོད་ཁོག་རྫོགས་ན་རྫོགས་ག་རེ་བྱེད་ན་བྱེད་བསམ་བལྟས་ཏེ་ཡོད་དེ་ཚོགས་ཕུལ་བཞག་ན་སང་ཉིན་གཅིག་རག་ཡོང་གི་ཡོད་རེད། འདུག་ཚར་རེ་ཡང་དེ་ཨ་ནི་མར་སྔོན་པོ་ཆགས། ད་ལྟ་འདི་ཁ་ཁ་ཚ་ཆགས། ཟ་ཉེན་མེད་པ་ཆགས། ཟ་ཉེན་མེད་པའི་སྒང་ཨ་ནི་གཞི་ནས་ཞུས་བྱས་བྱོན་མི་དགོས་ཡག་སོ་ཅིག་ང་རང་ཟ་ཉེན་མེད་པའི་དཀོན་མཆོག་ཕུལ་བཞག་རེད། ཡ་འགྲིག་གི་མི་འདུག་ག་ཆོས་འདུག་གི་ཡིན་གྱི་མ་རེད། ད་ཟ་ཉེན་ཡོད་ཐག་ཆོད་ཕུལ་དེ་ནས་ཨ་ནི་སོ་སོ་སེམས་ཀྱི་བཅས་པ་ཅིག་ངེས་པར་དུ་མཆོད་མེ་ནང་སོ་སོ་ཕུལ་དགོས་ཀྱི་ཡོད་རེད། འབྲུ་རིགས་རབ་ཅིག་ཡིན་ན་ནི་རྩམ་པ་བཟོས་ཙང་དེ་ཕུལ་ནས་ཡིན་གཅིག་མིན་གཅིག་ང་རང་ཚོ་ཅིག་མཆོད་པ་བཞེངས་ཡག་དང་ཚོགས་བཞེངས་དེ་འདྲ་ལ་ཕུལ་ཤོག་ཟེར་ན་དེ་འདྲ་ལབ་རྒྱུ་བྱུང་ནའང་། ད་ཐུགས་སུ་རེ་བཞག་ད་ཅི་ཚེ་རབས་དེ་འདྲ་དེ་འདྲ་རབས་དེ་འདྲ་ཡིན་ན་ཡང་འདུ་བ་ཞེ་ལ་སོ་རབས་ཅིག་ཅིག་ནས་འདུ་བ་བལྟས་ཏེ་སྐྱེལ་ཤོག་ཆུ་ཚོད་ང་རང་ཚོ་ཚོགས་ཡོད་པའི་གནས་སྐབས་ལ་ཉིན་གུང་དེའི་ཁ་ལག་རེ་བ་རེད་ཟེར། ཨ་ནི་དགེ་འདུན་ལ་ཕུལ་བ་དེ་ཧ་ཅང་གི་བསོད་ནམས་བསགས་པ་རེད། ཚོགས་བསོད་ནམས་བསགས་པའི་ཞིང་མཆོག་ཏུ་གྱུར་པ་དགེ་འདུན་གཅིག་རེད། ཧ་གོ་སོང་ན་ང་རང་ཚོ་འོ་དེ་ཤེས་དགོས་ཀྱི་ཡོད་ད། བྱས་ཙང་དེ་འདྲའི་འདྲ་བྱེད་ཤོག་དེ་ནས་ཞག་དང་ཞོར་ལ་བསོད་ནམས་ཆེན་པོ་བསགས་དགོས་རེད། འོ་དེ་ཡོང་ན་བྱེད་ཤོག་ཧ་གོ་སོང་ན་མ་ཡོང་བ་ག་ཡོད་མ་མང་ཉུང་སྐད་ཆ་ཡོད་མ། མང་པོ་མི་འདུག་མིང་རྒྱག་གི་མེད་གོ་བ་མི་འདུག་ཟེར་གྱི་འདུག་ན་ད་དེ་གོ་བ་མི་འདུག་གི་ཡོད་མ། རེད་བ་ཡ། ཏོག་ཙེ་རེད། ང་རང་ཚོ་མང་ཉུང་ལྟ་ཡོད་ན་སེམས་ཀྱིས་དཔྱད་པའི་ཏོག་ཙེ་ཆུང་ངུ་བྱེད་ཤོག་ཨ། ཕན་ཐོགས་ཞེ་དྲག་ཡོད་རེད། རླབས་ཆེན་པོ་ཡོད་རེད། ཧ་གོ་སོང་ང་། དེ་འདྲའི་འདྲ་བྱེད་ཤོག་གཙོ་ཆེ་ཤོས་ནི་ང་རང་ཚོ་ཁྱིམ་ཚང་འཆམ་པོ་བྱེད་ཤོག་གལ་ཆེན་པོ་ཞེ་པོ་ཅིག་རེད། སོ་སོ་སེམས་ཀྱི་བཟོ་བའི་རུ་མ་གཏོགས་ཅིག་མ་འཆམ་པོ་བྱེད་དགོས་ཡིན། དངོས་གནས་བྱས་ན་མ་འཆམ་པོ་བྱེད་དགོས་རྒྱུ་མཚན་རྩ་ནས་ཡོད་མ། ཡིན་ན་ཡང་ཕ་གིའི་སེམས་བདག་པོ་མ་བརྒྱབ། འདིའི་སེམས་བདག་པོ་མ་བརྒྱབ། ཉོན་མོངས་ཀྱི་ ཟམ་པའི་སྒང་ལ་བཏང་། ཨ་ནི་འཁྲུག་པ་ཤ་སྟག་རྒྱབ། ཞོགས་པའི་ལངས་དགོང་དག་ཉལ་མ་ནུས་པ་བཀྲ་མ་ཤིས་པ་ཤ་སྟག་དངོས་གནས་ནི་ཁ་ཤས་དེ་དཔེ་སྙིང་རྗེ་ཡ་ར་དེ་རེད་འདུག་བ། དེ་གཅིག་གིས་གཅིག་ལ་ཨ་ཡོད་ཞུ་རེ་བཏང་སྟེ་དངོས་གནས་དྲང་གནས་ད་དེ་མི་ལུས་ལེན་པ་ལས་དེ་མ་ལེན་ན་ཡང་དེ་ཡག་གི་ཡོད་ས་རེད་བསམ་བསམ་རུ་དེ་འདྲ་ཁ་ཤས་དངོས་གནས་དྲང་གནས་དཀའ་ངལ། དཔལ་འབྱོར་དཀའ་ངལ་གནད་འགག་ཡོད་མ། དངོས་གནས་དྲང་གནས་རེད། གཏམ་འདོད་དེ་སྐད་དུ་འདེད་ཀྱི་ཡོད་རེད། མི་གི་ལ་མཉམ་མ་རུ་ཆགས་ཀྱི་ཡོད་རེད་མ་གཏོགས་དེ་ཙམ་གྱི་དཀའ་ངལ་ཆེན་པོ་མ་རེད། དཀའ་ངལ་ཆེ་ཤོས་འཆམ་མཐུན་མེད་པའི་དཀའ་ངལ་དེ་ད་དངོས་གནས་དྲང་གནས་རེད། མཐོ་ཤོས་དེ་རེད། སུ་དང་སུ་ཡིན་ནའང་འཆམ་པོ་མེད་པའི་གཞུག་དེ་དཀའ་ངལ་ཆེ་ཤོས་དེ་ཡོང་གི་རེད། ཧ་གོ་སོང་ང་། བྱས་ཙང་འཆམ་པོ་ཡོད་དེ་བཟོས་བཞག་པ་འཆམ་ཐག་ཆོད། ད་ལྟ་འཆམ་པོ་ཡོད་རྒྱག་རེད། ད་རྒྱག་རེས་རྒྱག་ཁ་རྡུང་བཏང་བའི་མིང་གོ་རྒྱུ་མེད་པ་བཟོས་བཞག་པ་ད་ཁྱིམ་ཚང་ནང་ཧ་གོ་སོང་ང་། སྤྱོད་འཇུག་ནང་དུ་བ་སྤྱོད་འཇུག་སྨོན་ལམ་ནང་དུ་བ་ཞེ་དྲག་འདུག་ག་འོ་དེ་འདྲ་གི་མིང་གོ་ར་ཕར་མེད་པ་བཟོས་བཞག་རེད། ད་ཡིན་ན་ང་ཚོའི་ཁྱིམ་ཚང་འདི་ནང་ལ་ཁ་རྡུང་བཏང་རེས་བྱེད་ཡག་གི་མིང་གོ་ར་མེད་ཟེར། ད་ཟླ་ཉིན་ནས་བྱས་གཙང་མ་བཟོས་ཚར་བ་ཡིན་ཟེར། ད་ཁ་ཅིག་ད་ལོ་ནས་བྱས་གཙང་མ་བཟོ་གི་ཡིན་ཟེར། ཁ་རྡུང་བཏང་རེས་བཏང་ཡང་ད་རླུང་བཏང་རེས་བཏང་ཡང་མིག་ལོག་བཏང་རེས་བཏང་ཡང་བྱེད་པ་རེད་པ། འོ་ད་ཡིན་ན་གཙང་མ་བཟོ་དགོས་རེད་ད། དེ་དགོས་ད་གོ། གཙང་མ་བཟོས་ན་གཞི་ནས་ཁྱིམ་ཚང་དེ་ནང་བདེ་སྐྱིད་ཐོབ་དགོས་པ་རེད། ད་ཡ་གུ་ཅོག་དེ་ཡ་གང་ག་བདེ་སྐྱིད་ཀྱི་ཆེད་དུ་རེད། གྲོག་མ་མིག་ནི་བདེ་བའི་ཆེད་དུ་རྒྱུག་ཟེར་གྱི་འདུག་ག་གྲོག་མ་དཔེ་འཕག་འཚག་རྒྱབ་མི་ར་དེ་ཁོ་ར་བདེ་སྐྱིད་ཐོབ་ཡག་ཆེད་རྒྱུག་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་ད་འཕགས་པ་དེ་མི་རེད་ཨ་ཙི། དངོས་གནས་དྲང་གནས་ཡིན། དེ་འདྲའི་དེ་བསམ་བློ་བཏང་མི་ཐུབ་པ་ཡིན་ན་ད་ཧ་ཅང་སྡུག་པོ་རེད་ད། ཁྱོད་ནི་དངོས་གནས་དྲང་གནས་ཁ་ཐོག་ལ་མ་ད་ཟེར། ཕན་ཚུན་རྒྱུ་འབྲས་འཇོག་ལ་མི་ད་ཟེར། ང་ཚོ་ཕྱུག་པོ་ཡིན་ཁུ་པང་དགོས་རེད། ངས་བདག་པོ་རྒྱབ་འདུག་འདུག་དཀོན་མཆོག་གསུམ་དེ་འདྲ་བྱེད་ཉན་མ་ད། དངོས་གནས་དྲང་གནས་ཡིན་ད། བདག་པོ་མ་རྒྱབ་གཡུག་བཞག་ན་ད་ག་རེད་བ། ཁ་ཤས་དེ་འདྲ་བྱེད་ཀྱི་རེད་བ། ཁོ་འདས་མ་བསྡད་ཀ་མེད་རེད། ང་ཡག་པོ་མ་བྱེད་ཀ་མེད་རེད། ང་ཁང་པ་ཡོད། དཔལ་འབྱོར་ཡོད། ཁོ་ག་གེ་ཡོད་མ། ཁོ་ཡོང་དུས་རྒྱབ་ལངས་བྱས་ཡོང་གི་རེད་ཟེར་མཁན་ག་ཚོད་ཡོད། ད་ག་ཡིན་གྱི་མེད་རེད། དངོས་གནས་རེད་ན་དུད་འགྲོ་ཉག་ལྟ་བུ་ལས་མཐོང་ཆུང་བ་བྱས་རེད། དེ་ག་ཡིན་གྱི་མེད་རེད། དཔེ་ཞིག་མ་རེད། ད་གཡུག་བཞག་ན་འགྲིག་གི་རེད་བ་ཡ། ད་བསྡད་ཐུབ་ཀྱི་འདུག་ན་བསྡད་ན་འགྲིག་གི་རེད། དེ་གཡུག་བཞག་བྱས་ནས། དེ་ཁྱོན་ནས་འགྲིག་གི་ཡོད་མ་རེད། ད་ང་ཚོ་ད་ནོར་གྱི་ཐག་ཆོད་རེད། སྟོབས་ཤུགས་ཞེ་པོ་དེ་རེད། དེ་ཕ་གི་མེད་རེད་བ་ཡ། འདི་ནས་བ་ལང་རྒྱག་གི་རེད། ཞྭ་ད་ཞོར་ལ་བ་ད། ད་འདི་ཡིན་ནའང་ང་སྐྱོན་འཛུགས་བྱེད་ཀྱི། འདིའི་ཕ་མ་ཡིན་ནའང་ང་སྐྱོན་འཛུགས་བྱེད་ཀྱི། སེམས་ལ་ན་ཚ་ག་ཚོད་ཡོང་གི་རེད། མ་བསྡད་ཀ་མེད་བྱེད་ཀྱི་ཡོད་དེ་ནང་ལ་ལས་བཀོད་ཡོད། དེ་འདྲ་མེད་པས། ཁང་པ་འདི་སྒོ་འཛུལ་ཚར་བའི་གཞུག་གུ་དེ་གང་ག་ང་རང་ཉིད་ཀྱི་རེད་ཟེར་འདྲ་ལབ་ཐུབ་པ་རེད། ངའི་རེད་ལ་རང་གི་རེད། ང་ལ་ཁོ་ཟེར་ཡག་མེད་ཟེར། གཅིག་པ་གཅིག་རྐྱང་རེད། ངས་བེད་སྤྱོད་བཏང་གི་རེད། རང་གིས་བེད་སྤྱོད་བཏང་གི་རེད། རང་གིས་ཟ་གི་རེད། ངས་ཟ་གི་རེད། དོག་ཙམ་བྱེད་ད། སེམས་ཤུགས་སྐྱེ་གི་རེད། ལས་ཀ་བྱེད་མཁན་བྱེད་བསྡད་དགོས་རེད། ད་གཅིག་ལག་པ་བཏང་དུས་ཚང་མ་དེ་ཞོག་ཨ། དེ་ངའི་མ་རེད། དེ་ངའི་ཕ་མས་བཞག་བཞག་པ་རེད་ད། དཔེ་ཞིག་མ་རེད། དེ་ནས་ད་དེ་ན་ཁོ་ཐོབ་ཐང་ཁྱོན་ཡོད་མ་རེད། ད་ཐོབ་ཐང་ཡོད་དེ་གི་ཁོ་ར་ཇ་འཐུང་ས་དུ་ཞིག་ཡོད་མ་ད། དེ་དཔེ་ཞིག་མ་རེད། དངོས་གནས་ད། ད་དུང་ཡི་གེ་ལོག་སུ་བསྡད་ཀྱི་རེད་བ། དོ་བ་ཅན་དེ་ཚང་ག་རེ་འདུག་ག་རེ་འདུག་ཕྱི་ལོགས་ནང་འདུག་ཟེར་ཡང་འདུག་བསྡད་ཀྱི་རེད། རེད་བ། ད་དོ་བ་ལག་པ་འཐམ་འདུག་དང་དེ་ངའི་ཕ་མས་བཞག་བཞག་རེད། ད་ཅ་ལག་རྩ་ཆེན་པོ་ཡིན། ཁྱོད་དོ་བ་ལག་པ་འཐམ་མ་ཡོང་ཨ། ཁྱོད་རང་ཁེ་ཡག་མེད་པ། ཁ་ཤས་ཁ་སྐོར་བསམ་དེ་འདྲ་ལབ་ཀྱི་ཡོད། མ་ནི་དྲང་མ་དྲང་རེད་བ། མ་ནི་དྲང་རེད། ག་བ་ག་བ་ཕྱག་འཚལ་མ་འཚལ་བ་ཁྱོད་ཚོ་ག་ཚོད་རེད་འདུག་བ་རེད། སྡུག་པོ་ཞིག་རེད་སོང་ལ་དེ་ཡོད་རེད། ད་མེད་ཁྱོན་མ་རེད། ཚོགས་འདུ་ཡོད་རེད། ང་ཚོ་ད་ག་རེ་ན་ཧ་གོ་གི་རེད། མི་མཐོང་བུར་བ་ང་ཚོ་མི་འདྲ་ཟེར་མ། ངས་ཧ་གོ་གི། ཨམ་ཅོག་མཐོ་སར་བཏགས་རེད། སྤུ་གུ་ག་དེ་རྒྱག་རེས་རྒྱག་གི་རེད། མི་མཐོ་སར་བཏགས་རེད། ངས་མཐོང་རྒྱུ་ཟེར་གི་རེད། ང་ཚོ་ད་ག་ཡིན་ན་མི་གཅིག་པ་རེད། པའི་སྒོ་གང་ཡ་བཏགས་འདུག་བ། ཨམ་ཅོག་མཐོ་ས་དེ་སྐྱེལ་འདུག་བ། གོ་ཡ་གོ་གི་རེད། མཐོང་ཡ་མཐོང་གི་རེད་ཡ། གཅིག་པ་གཅིག་རྐྱང་རེད། མཐོ་བ་དེ་ང་ཚོས་མྱོང་གི་མེད་ན་མཐོང་གི་རེད། མཐོང་འདོད་ཡོང་གི་རེད་ད། འོ་དེ་འདྲ་སོང་ཙང་འདིར་ཐང་བྱེད་མི་ཉན་མི་རེད་ད། ཨ་ལས་ཉན་ལ་སྟོང་ཆ་ཁྲིད་ཅིག་ད་ཕ་ཚད་རེད་ཨ་ལས། ད་སྟོང་ཆ་བློ་སྐྱེད་མེད་ལ་ད་ག་རང་བཞག་གི་ཡིན། ཨ་ལས་ད་འདི་ཕྱིན་ནས་ཇག་པ་ཙམ་གྱི་རེད་དོ། རེད་འདུག་ག་ཡ། ཤི་ནས་ཀ་ཀ་ལ་དུས་རེད། ཨ་ནི་ཡུ་བ་པའི་ཁྱུག་ཅིག་བྱས་ས་ས་ཡོང་གི་མ་འདི་ཁྱུག་རེད། ཨ་ད་ང་ཚོ་ཀ་ཀ་ལ་དུས་ཡོད་རེད་པ། ད་ག་བ་ག་བ་ཡ། ཐུགས་སུ་སྦྱང་བརྡར་བཏང་དགོས་ཀྱི་ཡོད་ད། རྨང་གཞི་འདྲ་བོ་དེ་གའི་སྟེང་ནས་ཨ་ནི་གཞི་ནས་སྐད་རིམ་པ་རིམ་པ་རིམ་པ་བྱས་ནས་སྐད་རིམ་འཛེག་དགོས་རེད་མ་གཏོགས། ཞོར་ནས་ཡོང་ན་ཁོང་དུ་མི་བྱེད་ཁ་ནས་ལབ་ཡ་ནི་སེམས་ཅན་ཐམས་ཅད་ལ་ད་དེ་ཁྱོད་ཚོ་གཅིག་པོ་མ་རེད། ང་རང་དེ་ན་མཉམ་དུ་འདུས་ཡོད་ད། ང་རང་གིས་ང་རང་ལ་ཡེ་ཤེས་ཤེས་གཏམ་གྱི་ཡོད་པ་འདུག་ཟེར། ཁོ་གཅིག་པ་རེད་ཡོད་རེད། དེ་འདྲའི་གི་བསམ་བློ་མ་བཏང་པ་ཡིན་ན་ཆོས་ཡོང་གི་མ་རེད། མེ་ལྕེ་མཐོང་ས་བདེན་པ་ཡོང་གི་མ་རེད། ལས་ཀ་རྐང་པ་བྱེད་མི་ཤེས། སྡུག་པོ་ཁོ་རའི་ངང་ནས་གཉིས་ཀ་ཤེས་དགོས། ད་ཅིག་ཤེས་འགྲོ་དུས་ཙང་མིག་དེ་དོན་ག་ཞིག་རེད་བ། ནམ་རྒྱུན་དེ་མ་ཐམ་ཨ་ཟེར་ལབ་ས་དེ་ཕྱིན་སོང་ན་ཨེ་མིག་དེ་དོན་ག་ཞིག་རེད། ད་ང་ཟེར་ག་ཞིག་རེད་མ་རེད་མི་རང་སོང་ནས་ད་ད་དེ་བས་ངས་ཁོ་ལ་ཁོ་སྐྱིད་པ་ཉི་མ་གཅིག་བཞག་མྱོང་ཡོད་རེད། སེམས་ལྷོད་ལྷོད་ཉི་མ་གཅིག་བཟོ་མྱོང་ཡོད་པས། ཆུ་ཚོད་གཅིག་བཟོ་མྱོང་ཡོད་པས། སྡུག་པོ་ཁོ་ར་མཐོང་བསྡད་རེད། ད་འགྲོ་ཚར་དུས་ཚང་མ་ངུ་ཁ་བྱེད། ད་དེ་ལས་མ་མི་ཚང་ཁྲམ་པ་ཚ་ད་ག་བ་ཡིན། ངུ་མོ་ག་དང་པོ་ནས་བཟོ་དགོས་རེད་བསམ་དུས་ནམ་རྒྱུན་ནས་ལབ་ཀྱི་ཡོད་པ། འཆམ་ཐག་ཆོད་སྐྱིད་ཐག་ཆོད་བཟོ་ཤོག་འགྲོ་ཡོང་དུས་ཙང་ལ་ཨ་ནི་ཆོས་ཀྱི་གནད་འགག་དང་བསམ་བློ་བཏང་བྱས་ད་འགྲོ་དགོས་ནི་གང་ག་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་གྱི་རེད་དགོངས་ཏེ་ད་འགྲོ་གི་ཡོད་རེད། བླ་མ་དཀོན་མཆོག་མཁྱེན། ད་འགྲོ་ཡོང་དུས་ཙང་ལ་འདི་འགྲོ་ས་ཡག་པོ་དེ་ལྷག་པ་ཤོག་ཟེར་ཏེ་ཨ་ནི་ཞུ་དགོས་ཀྱི་ད་རོགས་པ་ཡག་པོ་ད་འདི་རེད། ག་གེ་ཡང་ན་ངུ་ངུ་ངུ་མི་མི་མི་སྐད་ཆ་དེ་ཡང་དེ་ལྕགས་ཐག་ཆོད་པའི་བཟོ་རེད་ཡིན་ན་རེད། དངོས་གནས་ད་མཆོད་འབུལ་བྱས་ལ་བསམ་བློ་ཡོད་མ་ད་ཁ་ཅིག་དངོས་གནས་དེ་མ་འདི་འདྲའི་ཉག་ནས་ཡང་སོ་སོ་ཡིན་དགོས་ས་བསམ་བཏང་ཚར་རེད། སྡུག་ཉེས་ན་དུག་ལོག་དང་དུ་བ་ད་ཡང་དེ་ཕ་བསམ་པ་དྲན་ཚར་རེད། དངོས་གནས་ད་ནི་ཐུགས་སུ་བསམ་བློ་བཏང་འདུག་ཚང་མ་དངོས་གནས་ད་ནི་ད་མི་ས་ཞིག་རེད། སྡུག་པོ་ཞིག་ཨ་ཡོད་བསམ་བསམ་ཞིག་བྱས། འདས་མ་འོངས་ད་ལྟ་དུས་གསུམ་ལ་སྐོར་ར་བརྒྱབ་ནས་ད་བསམ་བློ་བཏང་ནས་སྡིག་པ་བསགས་ཀྱིན་འདུག་ཨ། སེམས་ཅན་དུད་འགྲོ་དེ་འདྲ་མེད་པ་ཞུ་བ་མི་བསམ་བློ་ཁོས་བཏང་གི་མ་རེད། ཚ་ཚ་གི་གནས་ཚུལ་ཞེ་དྲག་དྲན་ཡ་ཡོད་མ་ད་ད་ལྟ་རང་ཁ་ཐུག་གི་ལས་ཀ་དེ་བྱས་བཞག་པ་རེད། སེམས་ཅན་དུད་འགྲོ་ཡིན་ན། མི་ས་དེ་ལས་ཀ་བྱེད་སྟངས་འདི་ཧ་ཅང་གི་ལྕགས་ཚན་པོ་རེད། ཤི་མི་ཤེས་ན། ཤི་ཤེས་པ་ཡིན་ན་ནི་དཔེ་དངོས་གནས་དྲང་གནས་ཡིན་ལོ་གཅིག་གཉིས་ནང་ལ་ཡ་ཐར་པའི་གོ་འཕང་ཐོབ་ཡ། མི་ལོ་ཁ་ཤས་ཀྱི་ནང་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་ད་འདིའི་ཐོག་ནས་བཟོ་ཐུབ་ཀྱི་རེད། ཡང་དུད་འགྲོ་འདི་ཙམ་ནས་བཟོ་ཐུབ་ཀྱི་མ་རེད། ད་ཁྱད་པར་དེ་འདྲས་ཡོད་རེད། འོ་ད་དེ་གས་ཤེས་པ་བྱས་ད་མདོར་བསྡུས་ན། འཆམ་པོ་བཟོས་ཤོག་ཨ། ཧ་གོ་སོང་། ད་རང་ཡར་ཡོང་ཁ་ཁ་ཐུག་རྒྱག་ཡོད་ན་མང་ཕྱིན་དགོངས་དག་ལབ་ཤོག་ཨ། ཁ་ཐུག་རྒྱབ་ཤོག་ཅེས་གཏན་འཁེལ་རེད། ཐོ་ཐམ་བཏང་སྟེ་བྱས་ཤོག་ད། གཏན་འཁེལ་ཚར་ཡོད་རེད། འདིར་ཡོང་པ་ལ་བ་དེ་ཁ་ཤས་མིག་ལོག་བལྟས་ཏེ་ཡོང་ཤོག་ད། དངོས་གནས་དྲང་གནས་ཁ་ཤས་ཁ་ཐུག་བཏང་སྟེ་ཡོང་ཤོག་ཁ་ཤས་དེ་ཚོ་ཐུབ་པ་བརྩིས་ཤོག་ད་རང་ཆང་དུ་མ་སོང་ན་ཆང་ནས་རེད་མ་སང་བྱས་ཏེ་བསྡད་ཀྱི་གཏན་འཁེལ་ཡོད་རེད་ད། གཏན་འཁེལ་ཡོད་རེད། འོ་ད་མ་ནི་ནི་ཆང་ནས་སང་ཤོག་མིག་ལོག་བལྟས་ཡོད་ན་སྒོར་རྫུན་རུ་དེ་ནས་གད་མོ་གད་ལོག་པར་ད། ད་ཡིན་ན་དངོས་གནས་ད་ནས་རང་རྩིས་པ་མ་ཟ་རུ་ངས་ཁ་སང་ཐོག་འདི་མི་འདུག་འདི་ཡིན་འདོད་མ་སོང་ད་ག་ར་བུ་ལ་ང་རང་གཉིས་གཉིས་ཀ་མ་སྐྱིད་པ་སོ་སོ་ང་ཉི་མ་དེ་རིང་ནས་ཟེར་ཏེ། འདི་ལ་ལྟོ་ཉིད་ནས་མེད་པ་བཟོ་གི་ཡིན། ང་རང་གཉིས་གཉིས་ཀ་སྐྱིད་པོ་དགོས་ཀྱི་འདུག་མི་ཚེ་ནི་ཁྱུག་ཙམ་ཅིག་ཐུབ་ཚོད་ལབ་དགོས་རེད་ད། ང་གཉིས་ཁྱུག་ཙམ་ཅིག་རུག་ཟེར་དེ་ནས་ཁ་བྲལ་འགྲོ་གི་རེད་ཟེར། ད་དངོས་གནས་དྲང་གནས་ཡིན་རུག་ཡག་དུས་ཚོད་ནི་ཁྱུག་ཙམ་མི་ཡོད་མ་ད་འདི་ལ་ང་གཉིས་འཆམ་པོ་མི་ཚེ་ནི་འདི་ལ་མི་འདུག་དེ་ནི་ན་ང་གཉིས་མ་དེ་རིང་མི་ཚེ་སྐྱིད་པོ་བཏང་གི་ལབ་ཤོག་ཧ་གོ་སོང་ངོ་། འོ་ད་སྐྱིད་ཐག་ཆོད་ཡོང་གི་རེད་ཡག་སོང་ཟེར་གི་རེད་ཕ་གི། ཕ་གི་ད་ལྟ་ད་གང་ར་གང་ཡིན་ན་ཡག་སོང་དངོས་གནས་དྲང་གནས་རེད་ཟེར་གི་རེད། ར་གང་མིན་ན་ཁོ་ཡིན་ན་ཟེར་གི་རེད། ཁྱོད་མ་མིན་ཁྱེད་ཀྱིས་ཟེར་གི་རེད་ད། མ་མིན་ཁོ་མིན་ཟེར་ལབ་དགོས་རེད་ད། དང་དུ་བསམ་པ་ཅིག་ལྟོས་ཨ་ཟེར་ལབ་དགོས་རེད་ད། མ་ནི་ངས་རིག་པ་སྒྲིམ་ནས་ད་སྣང་དག་མེད་པ་བཟོ་གི་ཡིན་ཟེར། ད་ང་དེ་གས་གལ་ཆེན་པོ་ཞེ་པོ་མཐོང་གི་དངོས་གནས་དྲང་གནས་མི་ཚེ་ཚུགས་ཚེ་ད་དཔེ་བཀྲ་ཤིས་པའི་སྐྱིད་པོ་ཟེར་དཔེ་གལ་ཆེན་པོ་ཞེ་པོ་མཐོང་གི། ཨོ་དེ་འདྲས་སོང་ཙང་ངས་ཡང་སྒོ་རྒྱག་དགོས་བྱས་ཐུགས་སེམས་འདི་དག་ཧ་གོ་སོང་། དེ་ཙང་རང་གི་རིག་པ་དེ་གཞན་གྱི་རིག་པ་དེ་མ་དང་པོ་སོ་སོ་མིག་དཔེ་བསྟན་དགོས། ང་འདིར་ཆོས་ཉན་ག་ཡོང་རོགས་ག་ང་ཚོ་ཆོས་བྱེད་མཁན་རེད། ཆོས་བྱེད་མཁན་གྱི་སྔོན་ལ་གང་བ་ནས་མིག་དཔེ་བཟང་པོ་ཞིག་བསྟན་དགོས་རེད། འཆམ་མཐུན་ཡོང་ཡ་ཧ་གོ་སོང་ང་། བཟོད་སྒོམ་བྱེད་དགོས་རེད། ཨ་ནི་གཞི་ནས་ཕ་གི་མི་སོང་ཙང་གང་ལྟར་འདི་ལ་ཁོ་སེམས་འགྱུར་འགྲོ་གི་རེད། ཉི་མ་གཅིག་གཉིས་ལ་མེད་ཟེར་གི་རེད་ད། ཉི་མ་མེད་དེ་གི་རྩིས་རྒྱག་འགོར་བ་ཁྱོད་ད་ལྟ་གི་ཙམ་གྱིས་བྱེད་དུ་དེ་མེད་ཟེར་གི་ཉི་མ་ཧ་ཅང་སྐབས་མགོ་དྲག་པོ་བྱེད་གི་རེད་ཅེས་ད་གང་ལྟར་འདི་ལ་འགྱུར་བ་ཐེབས་བསྡད་གི་གནད་འགག་ག་གེ་ཡོད་མ་རེད། ཨ་ནི་གཞི་ནས་སྐྱིད་པོ་ཚུགས་པ་རེད། པ་ཕ་ཨ་མ་སྐྱིད་པོ་ཡོད་ན་སྤུ་གུ་སྐྱིད་པོ་ཡོང་གི་རེད། དངོས་གནས་དྲང་གནས་སྤུ་གུ་སློབ་སྦྱོང་ཡག་པོ་ཡོང་གི་རེད། སློབ་གྲྭར་འགྲོ་ཡིན་དུས་ཙང་ད་གཞུག་མ་སྐྱེ་ཡག་སོགས་འདི་ཡིན་ན་ད་སྣང་བ་ཁ་ཡོད་མ་རེད་པ། ཟེར་གྱི་མི་ཤེས་སྣང་བ་ཡོད་མ་ད་ཅིག་སློབ་འབྲིང་སློབ་ཆེན་དེ་འདྲ་འགྲོ་མཁན་ཡིན་ན། མཐའ་རིམ་གྱི་རང་རང་སློབ་གྲྭར་འགྲོ་མཁན་རབ་བྱས་ན་དངོས་གནས་དྲང་གནས་བློ་བདེ་པོ་བྱས་ཏེ་འགྲོ་རྒྱུ་ཡོང་གི་རེད། པ་ཕ་ཨ་མ་འཆམ་པོ་ཡོད་ཨ་སྣང་དག་མེད་ཨ་བསམ་བསམ་རེད། ད་ཚོང་ཁ་ལག་པ་དེ་རྩེད་ཆས་ལ་བརྒྱབ་ན་མོ་ཊའི་ནང་འགྲོ་དུས་ཙང་གཉིད་ཁུག་མ་ཚུགས་པ་ན་འགྲོ་དུས། ད་ཁོ་གཉིས་རྒྱག་པའི་སློབ་གྲྭའི་ཚོང་ག་རེ་བྱས་ཨ་བསམ་སེམས་ཁྲལ་ངང་འདུག་མི་སྒེར་བལྟས་ཚར་དུས་ཙང་སློབ་སྦྱོང་ཁོ་ན་སེམས་རྒྱག་གི་མ། འོ་ད་སློབ་སྦྱོང་ཁོ་ན་སེམས་མི་གནས་པའི་གཞུག་གུ་དེ་སློབ་སྦྱོང་ཡག་པོ་ཡོང་གི་མ། མཇུག་འབྲས་མཐོང་གི་མ། མི་མཐོང་འདུག་དེ་སུས་བཟོས་འདུག་ག་རྒན་པ་ཕ་མ་ཐུག་གི་རེད། དངོས་གནས་དྲང་གནས་ཡིན་ད་སློབ་གསོ་རྒྱག་དགོས་ད་ཁྱེད་རང་སློབ་སྦྱོང་ཁོ་ན་རིག་པ་སྒྲིམ་བྱས་ཏེ་སེམས་སྐྱིད་པོ་བྱས་ནས་སློབ་སྦྱོང་བྱེད། ནང་ལ་སེམས་ཁྲལ་ཐིགས་པ་གཅིག་མི་དགོས། པ་ཕ་ཨ་མ་འཆམ་ཐག་ཆོད་ཁ་ཚོད་ཙམ་ཡང་རྒྱག་གི་མེད། སྐྱིད་པོ་བྱས་ནས་འགྲོ་རྒྱུ་ཡོད་དངོས་གནས་དྲང་གནས་ཡིན་ད། ལྷོད་ལྷོད་བྱས་ནས་འདི་ག་སློབ་སྦྱོང་བྱེད་ཡག་རེད། གཞན་ཡིན་མ་རྒྱག་བསྡད་དགོས་པ་དངོས་གནས་དྲང་གནས། ཁ་པར་རེ་དེ་འདྲས་ཡོད་ན་ཡ་ཡ་ཁོ་གཉིས་ཀྱི་གནས་ཚུལ་ག་རེ་བཤད་ཀྱི་ཡོད་ན་བསམ་ཡིན་མ་རྒྱག་བསྡད་དགོས་རེད། སུས་བཟོ་གི་འདུག་ག་འོ་དེ། མི་གཞན་དག་རབ་ཅིག་འཛུལ་ཡོང་ཁྱོད་འདི་འདྲ་བྱེད་ཨ་ཟེར་ཏེ་རྒྱག་པ་གིས་འཛུལ་ནས་བཟོས་སོང་ན་ཡིན། བཟོ་མཁན་ཁྱོན་ནས་ཡོད་མ། སོ་སོས་སོ་སོ་བཟོས་བཞག་རེད། འོ་ད་དེ་གའི་ཐག་གཅོད་བཏང་དགོས་ད་ཧ་གོ་སོང་ང་། ད་དུང་ཕར་ཐག་གཅོད་བཏང་ཤོག་ཨ་ནི་ཡག་པོ་ཡོད་རེད། སྤུ་གུའི་སློབ་སྦྱོང་ཡག་པོ་ཡོང་གི་རེད། སྤུ་གུ་སེམས་བདེ་པོ་ཡོང་གི་རེད། དེ་རིང་ཁ་སང་སྤུ་གུ་མང་པོ་ཞིག་ཁ་སྐད་མ་བྱས་གོང་ནས་རླུང་ལངས་པོ་ཆགས་འགྲོ་གི་འདུག་ག་སེམས་ལ་ཕོག་ཐུག་ཞེ་དྲག་འགྲོ་གི་འདུག་གཏན་འཁེལ་གི་ཡོད་རེད། ད་སེམས་ལ་ཕོག་ཐུག་ཅིག་སྙིང་ཡག་པོ་མེད་ན་མགོ་ལོག་སྐྱེ་གི་རེད་ད། དངོས་གནས་དྲང་གནས་ཡིན། སྙིང་ཡག་པོ་ཅིག་སོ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 ་བཟོ་ཐུབ་པ་དགོས་རེད་མ་གཏོགས་ཅིག་གི་ག་དུས་ཡིན་ན་སོ་ལུང་གི་ག་དུས་ཡིན་ན་ལུང་ལ་ཨ་ནི་རང་མི་གི་མི་མ་ཅིག་བཟོས་བཞག་པ་རེད། དེ་འདྲ་མེད་པ་བཟོས་ཤོག་ཧ་གོ་སོང་ང་། གཟབ་གཟབ་བྱས་ནས་ཨ་ནི་ད་མི་སོང་ཙང་། མི་ལ་མིའི་ཁྱད་ཆོས་དགོས་རེད། མི་ལ་མིའི་ཡོན་ཏན་དགོས་རེད། མི་ལ་མིའི་ཀུན་སྤྱོད་དགོས་རེད། འོ་ད་འདུག་སེ་རེད་ཤག་ད་ལྟུང་བཤགས་ལབ་དགོས་རེད་མ་རེད། ང་ནི་དེ་གའི་གལ་ཆེ་ཨ། ད་ལྟུང་བཤགས་ལྟུང་བཤགས་རང་ནི་ལྟུང་བཤགས་རྗེས་སུ་རྗེས་སུ་བྱེད་ཤོག་ལྟུང་བཤགས་35ཡོད་རེད་བ། ཀུན་རྗེས་སུ་རྗེས་སུ་བྱེད་ལྟུང་བཤགས་སུ་བཤགས་སུ་བྱེད་ཤོག་གལ་ཆེ་རེད། འདི་ཐག་གཅོད་མ་ཐུབ་ཅེས་བོད་ཀྱི་མཐོ་ས་ཅིག་ལ་འགྲོ་གི་ན་འདི་ག་བ་ཡོད་རེད་ད། ད་འདུག་སེ་རེད་ཤག་ད་ང་ཚོ་དེ་ག་ཐག་གཅོད་བཏང་ཚར་བའི་དུས་ཚོད་དེ་ས་རིན་ཆེན་འོད་འཕྲོ་ཡིན་པ། དེ་ས་རིན་ཆེན་འོད་འཕྲོ་རེད། ད་དེ་བཞིན་གཤེགས་པ་ཐུབ་དབང་གང་ཡིན་པ་ཕྱག་འཚལ་ལོ་ཟེར། དེ་ནས་བཟུང་དགུ་པ་དེ་དེ་བཞིན་གཤེགས་པ་ཐུབ་དབང་གང་ཡིན་ཟེར། ད་ང་ཚོ་ཕྱག་མཚན་དང་སོང་ཡང་འདིར་མ་འགྲེལ་བཤད་ཅིག་རྒྱག་གི་རྒྱག་གི་བྱེད་དགོས་ཀྱི་ཡོད་རེད། ད་ཐུབ་དབང་གང་ཡིན་ལ་ཕྱག་འཚལ་ལོ་ཟེར། དེ་བཞིན་གཤེགས་པ་ཐུབ་དབང་གང་ཡིན་ལ་དེ་ནི་ང་རང་ཚོ་ཕྱག་འཚལ་མཆོད་པ་ལ་སོགས་པ་བྱེད་དགོས་ཀྱི་ཡོད་རེད་ཟེར། ད་ཇི་ལྟར་དེ་བཞིན་གཤེགས་པ་ཐུབ་དབང་གང་ཡིན་ཟེར་དེ་ག་འདྲས་ཞིག་ཡོད་རེད་ཟེར་ན། སྐུ་མདོག་ལྗང་གུ། དེ་ནི་སྐྱབས་སྦྱིན་ཐལ་མོ་ཟུང་། སྐུ་མདོག་དེ་ལྗང་གུ་རེད་ཧ་གོ་སོང་ང་། སྐྱབས་སྦྱིན་ཐལ་མོ་ཟུང་ཟེར་ད་འདུག་སེ་ཞུ་རྒྱུ་ཡོད་རེད། འདུག་སེ་རེད། འདི་ལ་སྐྱབས་སྦྱིན་ཟེར་གི་འདུག་ཟེར། ངས་ཕྱག་མཚན་འདི་འདུག་སེ་ཁ་སང་ལབ་ཡིན་པ། འདུག་སེ་སྐྱབས་སྦྱིན་བྱས། ད་འདི་ལ་ཐལ་མོ་ཟུང་ཟེར། ད་ཐལ་མོ་ཟེར་དེ་འདྲ་རུ་དེ་རིང་ང་རང་ཚོ་ཐོབ་རྒྱག་ཁ་རྒྱག་ལ་དཀོན་མཆོག་རུ་དྲན་དགོས་དང་ལྕགས་སྲེག་འདི་འདྲས་བྱེད་དགོས་འདུག་ག་ཨོ་ད་ག་རང་གི་འདུག་སེ་ཞུ་རྒྱུ་རེད། སྐྱབས་སྦྱིན་ཐལ་མོ་ཟུང་བྱས་སྐུ་མདོག་ལྗང་གུ་བྱས། ད་ཁོང་ལ་གསོལ་བ་བཏབ་པའི་ཕན་ཡོན་རབ་ཞུ་གོ་ག་རེ་ཡོང་གི་རེད་ཟེར་ལབ་འདུག་ད་ལ། འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་དེ་དག་གི་ཡོད་རེད། འཕགས་པ་ལ་སྐུར་བཏབ་ཧ་གོ་སོང་ངོ་། འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་ད། འཕགས་པ་ཟེར་ཤ་ཟ་རྒྱུ་ནི་འཕགས་པ་ཟེར་གི་ཡོད་མ་རེད་ད། དེ་ལ་སྐུར་བ་བཏབ་གི་མ་རེད་པ། རྒྱག་པ་ལ་ཞུ་ཞུ་ནི་མི་འདུག་སྐུར་བ་བཏབ་གི་མ་རེད། སྐུར་བ་བཏབ་སའི་འཕགས་པ་ཟེར་དེ་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མཁན་ཡིན། གལ་སྲིད་དེ་མེད་པ་ཡིན་ན་ཡང་དག་པའི་ལྟ་བ་ཟེར་ཅིག་སྟོང་པ་ཉིད་དང་གང་ཟག་བདག་མེད་ཟེར་ནས་མ་གཏོགས་ཁ་སང་ཐུབ་པ་ལབ་ཡིན་པ་ལ་མི་ཞུགས་ཏེ། ཨོ་ད་དེ་འདྲའི་དངོས་སུ་རྟོགས་བསྡད་མཁན་གྱི་དེ་འདྲའི་གི་སེམས་ཡོད་བསྡད་མཁན་གྱི་གང་ཟག་ཁྱད་པར་ཅན་ཨོ་དེ་འདྲ་ཟེར་གྱི་ཡོད་རེད། ཨོ་ད་དེ་ལ་སྐུར་བ་བཏབ་པའི་སྡིག་པ་དག་འགྲོ་གི་རེད། སྐུར་བ་བཏབ་མེད་ཟེར་ཡ་ཡོད་མ་ངས་དཔེ་ཆ་ལབ་ཡིན་པ། སྐུར་བ་བཏབ་མེད་ཟེར་ལབ་འདུག་ག་རེ་ཟེར་ན་ཁོ་ཚོའི་འཕགས་པའི་གང་ཟག་ཡིན་པ་ང་ཚོ་ཧ་གོ་ཐུབ་མ་རེད་པ། སུ་གཅིག་ཚོད་དཔག་ཐུབ་མ་རེད། སྐྱེས་བུ་མོ་སུ་ཡིན་ན་ཡང་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡོད་ཆོག་སེམས་ཅན་དུད་འགྲོའི་སྟེང་ལ་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡོད་པ་རེད། ཨོ་དེ་འདྲས་སོང་ཙང་ད་གང་ལྟར་ཕ་གི་ལ་ཁ་བཏང་བཞག་རོགས་དེ་འདྲས། ཨོ་ད་རབ་བྱུང་མ་ལ་ཁ་བཏང་བཞག་རོགས་རེད་པ་ཡ། དགེ་འདུན་གྱི་སྡེ་ལ་ང་རང་ཚོ་ཁ་ངན་ཚིག་ངན་ཁ་བཏང་ཡ་འདྲ་ཡོད་རོགས། སྡིག་པ་ཆེན་པོ་ཞེ་པོ་ཅིག་དོན་མེད་ལ། ད་དེང་སང་སྡིག་པ་མང་པོ་ཞིག་ཅིག་བསགས་ནས་དེ་འདྲས་འདུག་ད་ཚོ་ཕྱོགས་རིས་བྱས་ཏེ་ད་མི་འདྲ་ལབ་མཁན་གྱི་དེ་འདྲས་ཅིག་ད་གང་ལྟར་རང་སྒེར་ལ་ནི་སྡིག་པ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲས་ལབ་མི་རུང་བ་རེད། ཧ་གོ་སོང་ང་། ཨོ་ད་དེ་འདྲས་ཀྱི་ཁ་བཏང་ནས་ཚོགས་མང་ཟེར་ཡ་རེད། རྐུ་མ་ཟེར་ཡ་རེད། ཇག་པ་ཟེར་ཡ་རེད། འོ་ད་ཁྱོད་ར་སྡུག་པ་ཟེར་རེད་མ་ཟེར་མང་པོ་ཅིག་ལབ་ཡོད་ན། ད་དེ་ལབ་པའི་ལས་དེ་དམྱལ་བ་སྐྱེ་བ་རེད་བསགས་ཚར་རེད། ད་དེ་བཞིན་གཤེགས་པ་ཐུབ་དབང་གང་ཡིན་ལ་ཕྱག་འཚལ་ཞིང་མཆོད་པ་ཕུལ་བ་དང་གསོལ་བ་སྨོན་ལམ་བཏབ་པ་ཡིན་ན། ཨོ་ད་འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་དག་འགྲོ་དེ་ཁོ་རང་གིས་ཤེས་ཤིང་གནང་དགོས། ཧ་གོ་སོང་ང་། འཕགས་པ་སྐུར་བཏབ་སྡིག་པ་དག་འགྲོ་གི་རེད་ཟེར་བྱས། ཨེ་ནི་ཡག་པོ་ཞེ་པོ་ཅིག་རེད་འདུག་ག་ད་དེ་ནས་མར་ང་ཚོ་དགུ་བར་དུ་སླེབས་སོང་ང་། 35འི་ནང་ནས་དགུ། ད་རེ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 ་ལ་ཁྱད་ཆོས་འདུག་ག་ཁ་ཤས་ཀྱིས་བསྐལ་པ་སྟོང་གི་སྡིག་པ་དག་འདུག་ཁ་ཤས་ཀྱིས་དེ་ནི་ཁྲི་གཅིག་གི་སྡིག་པ་དང་། ཁ་ཤས་ཀྱིས་ཁྲི་གསུམ་གྱི་སྡིག་པ་དག་འདུག་ཁ་ཤས་ཀྱིས་དེ་ནི་དགེ་འདུན་དཀོར་ལ་བབས་པའི་སྡིག་པ་དག་འདུག་ད་ཁ་ཤས་ཀྱིས་དེ་ནི་མར་འཕགས་པ་དཀོར་ལ་བབས་པའི་སྡིག་པ་དག་འདུག་ག་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། གཞུག་དེ་ང་རང་ཚོ་ད་ཕྱོགས་བསྡོམས་རོབ་ཅིག་བྱས་ཏེ་གོ་བདེ་བདེ་ཅིག་ད་ད་ལྟ་ཨ་ལན་འདི་ཁྲིད་ཀྱི་ཡོད་རེད་སོང་ཙང་། འདི་གའི་སྐོར་ར་སྐོར་ར་སྐོར་ར་རེ་ཞིག་བརྒྱབ་སྟེ་མར་ཆ་ཚང་ཅིག་ལབ། གཞུག་དེ་ཕྱོགས་བསྡོམས་བྱས་བྱས་བསམ་བློ་གཏོང་བདེ་བ་ཅིག་གཞུག་དེ་ལབ་ཆོག་དེ་བཞིན་གཤེགས་པ་35འདི་རྒྱལ་བ་རིགས་ལྔའི་ནང་ཚུད་དུས། འདུག་སེ་ལབ། ད་ཐ་སྙད་དེ་མེད་པ་ཡིན་ན། དེ་ནི་དེ་བཞིན་གཤེགས་པ་35ཙམ་དུ་མ་ཟད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ངོ་བོ་གཅིག་ཏུ་གྱུར་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ད་ག་རང་སྒོམ། ད་ག་རང་ཡོངས་རྫོགས་ཡིན་བསམ་བསམ་བྱས་ནས་ཨ་ནི་ལྟུང་བཤགས་ཀྱི་སྒོ་ནས་ཕྱག་འཚལ་ཡ། ད་ང་རང་ཚོ་དབང་པོ་རྟུལ་པོ་དེ་འདྲ་ཞེ་དྲག་བསམ་བློ་གཏོང་མི་ཤེས་མཁན་དེ་འདྲ་ཡིན་ན་འོ་ཐུག་བྱས་ན་འགྲིག་གི་རེད་ད། ད་ཁ་སང་ནས་ལྟུང་བཤགས་འགོ་བཙུགས་ནས་འགྱུར་བ་བཙུགས་ད་ཚོ་ནང་ད་ཡིན་མ་རེད། ཡང་ལྟུང་བཤགས་ང་རང་གཏོང་གི་མེད་གོ། ང་རང་འདོན་རྒྱུ་རག་གི་མི་འདུག་འདོན་ཡས་མེད། ད་ངས་འདོན་ཟེར་ལབ་བཞག་རེད་པ། ད་འདི་ཁ་སང་སྐད་ཆ་བཤད་ཡ་དང་གཅིག་པ་ཡིན། དགོང་དག་ལྟོ་ཟ་རྒྱུ་ཡོད་མ་ཟེར། ཨ་ནི་ཁྱེད་རང་ཟ་གི་འདུག་པ་ཟེར་ལབ་འདུག་བསམ། ད་ང་ཟ་རྒྱུ་ཕལ་ཆེར་ཟེར་ལབ་སོང་། ང་ད་ལམ་དེ་བླ་མ་གཅིག་གིས་དེ་འདྲ་ལབ་ཡིན་པ། ཨོ་དེ་འདྲ་ཆགས་རེད། ད་ཁྱེད་ཚོ་འདོན་ཤོག་ཁ་སང་ནས་འདོན་ཡིན་གྱི་རེད། ད་ང་རང་ལྟུང་བཤགས་འདོན་དགོས་བསམ་ས་དྲན་བསྡད་འདུག་ད་ལྟུང་བཤགས་དེ་ཉི་མ་རེ་རེ་རེ་མང་འདོན། ཕྱག་ཁག་གཉིས་གསུམ་ལ་ལྟུང་བཤགས་ལ་དམིགས་པའི་ཕྱག་ཅིག་འཚལ་ཨ་བསམ་ད་དྲན་བསྡད་ཀྱི་འདུག་སྟེ། ད་ལྟ་ལྟུང་བཤགས་འདོན་རྒྱུ་རག་གི་མི་འདུག་ད། དཔེ་ཆ་དེ་ཚོ་ལྟ་ཙི་ལྟ་ཙི་རོགས་བྱེད་ཀ་བྱེད་དགོས་པ་དེ་འདྲ་ཞིག་འདོན་རྒྱུ་ཟེར་རག་གི་མི་འདུག་བྱས་ཙང་ད་དེ་འདྲ་གི་རྒྱ་ཆེན་པོ་མི་ཤེས་ནས་ཡིན་ན་སྟོན་པ་བཅོམ་ལྡན་འདས་ཧ་གོ་གི་རེད་པ། སྐུ་མདོག་ནི་གསེར་བཙོ་མ་རེད། ང་རང་ཚོ་ཨམ་ཅོག་ལྟ་ཡ་གི་གསེར་གྱི་མདོག་སོགས་ལ་དེ་འདྲ་གི་གསེར་གྱི་སྐུ་མདོག་བྱས། ཨ་ནི་ཞལ་གཅིག་ཕྱག་གཉིས་ཞབས་རྡོ་རྗེ་སྐྱིལ་ཀྲུང་བཞུགས། གཡས་ས་གནོན་གཡོན་མཉམ་བཞག་མཉམ་བཞག་གི་སྟེང་དུ་བདུད་རྩི་གང་བའི་ལྷུང་བཟེད་དེ་འདྲ་ཅིག་བསྣམས་ཀྱི་ཡོད་རེད། ཨོ་ད་ག་རང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་པའི་དེ་བཞིན་གཤེགས་པ་སྟོང་རྩ་གཉིས་ངོ་བོ་གཅིག་ཏུ་འདུ་བ་ཁོ་རང་རང་ཡིན་ཨ་བསམ་བསམ་བྱས་དེ་ཁྲ་ལེན་འདོན་བསྡད་ཡོད་པ་ཅིག་བསམ་བློ་བཏང་། ཨ་ནི་དེའི་སྐུ་མདུན་དུ་ཕྱག་འཚལ་མཆོད་པ་ཕུལ་བཤགས་པ་བྱས་བསྔོ་བ་བྱས། ཨོ་ད་དེ་ལ་ཡང་ཕུང་པོ་གསུམ་པ་ཚང་གི་ཡོད་རེད། ཕྱག་འཚལ་བའི་ཕུང་པོ། བཤགས་པ་བྱས་བཤགས་པ་བྱས་པའི་ཕུང་པོ། གཞུག་གུ་དེ་བསྔོ་བ་བྱས། ཨ་ནི་ཕུང་པོ་གསུམ་པ་ཟེར་ཀྱང་ལྟུང་བཤགས་ཀྱི་ཕུང་པོ་གསུམ་པ་ཟེར་གྱི་འདུག་ག་ཏག་ཏག་འོ་དེ་ནས་ཚང་གི་ཡོད་རེད། ཆོས་རླབས་ཆེན་པོ། སྟབས་བདེ་པོ་དེ་འདྲ་ཅིག་བྱེད་ཡག་འདུག་ག་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡི་གེ་བཞུགས་ཡོང་དུས་ཙམ་ནས་དེ་ནི་དཔེ་ཁྲ་ལེན་སྐུ་གཟི་བ་ཁྲ་ལེན་དུ་སྐུ་ནས་འོད་ཟེར་དཔེ་ནམ་མཁའ་དཔེ་ཁྱབ་པའི་གི་དེ་འདྲ་ཡོད་མཁན་གྱི་དེ་ནི་སོ་སོ་ལ་དཔེ་ཐུགས་མཉེས་པོ་ཞལ་འཛུམ་པ་མཛད་ནས་ཨ་ནི་རང་གི་ཆེད་དུ་དཔེ་ཐུགས་སྨོན་ར་བ་གནང་ནས་དེ་ནི་ང་རྗེས་སུ་བཟུང་སོང་ཨ་བསམ་བསམ་ར་བ་བྱས་ནས་དེ་འདྲ་ཅིག་བསམ་བློ་བཏང་། དེ་ནས་དཔེ་ངས་ཟེར་ར་གོ་བ་ཐོག་མ་མེད་པ་ནས་སྡིག་པ་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་དང་དེ་ལྟ་བུ་བསགས་ཡོད། ད་འདི་ཁྱེད་རང་གི་སྐུ་མདུན་དུ་མཐོལ་ལོ་བཤགས་ཀྱི་ཡིན། དེ་ནས་ང་རྗེས་སུ་བཟུང་རོགས་གྱིས་བསམ་བསམ་བྱས་དངོས་གནས་ཀྱི་དེ་འདྲའི་ཞུ་ནི་ཡོད་ཨ་བསམ་བསམ་བྱས་ལྟུང་བཤགས་འདོན་འཚལ་ཞུ་དང་། ལྟུང་བཤགས་ད་ག་རང་རེད། གཅིག་ཏུ་འདུས་པ་རེད། ཡག་པོ་ཞེ་པོ་ཅིག་འདུག་ག་ད་དེ་ལས་ཏིག་ཙི་ང་རང་ཚོ་རིག་པ་ཐོག་མ་ར་བ་འདོན་ན་བདེ་བར་གཤེགས་པ་ལྔ་ལ་ཚུར་འདུས་བྱས་སྐུ་མདོག་དེ་དེ་གའི་སྨན་གང་གོ་ཞིག་བསྟན་ཅིག་སྒོམ་ན་འགྲིག་གི་ཡོད་རེད། ད་དེ་འདྲེན་པ་གཏོང་དུས་ཡིན་ན་ནི་དེ་ 35 ཁྲ་ལེན་ནས་དེ་ནི་དེ་ནི་དེ་སྐུ་མདོག་ཕྱག་མཚན་དང་བཅས་པ་གང་གང་མང་རེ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 ་འདོན་ཡོང་དུས་ཙམ་ལ་ཆ་ཚང་ཧ་གོ་སོང་ན་ཡག་པོ་ཞིག་ཡོད་རེད་པ། ད་དེ་ནང་དེ་དཀའ་ལས་ཁག་པོ་ཅིག་རེད། ཁག་པོ་ར་བ་ཅིག་རེད། འོ་འདུག་སེ་བྱས། དེ་ང་རང་ཚོ་ད་ད་ལྟ་འདིའི་གོང་དེ་དེ་རེད། ལྟུང་བཤགས་ཟེར་དེ་གཉེན་པོ་སྟོབས་བཞི་ཚང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། གཉེན་པོ་སྟོབས་བཞི་ཚང་དགོས་པ། སྤྱི་ནས་ང་རང་ཚོ་ད་གང་ལྟར་ཆོས་ར་བ་བྱས་ཡོང་དུས་ཙམ་ལ་བཤགས་པ་བྱེད་དུས་ཙམ་ལ་གཉེན་པོ་སྟོབས་བཞི་ཚང་བ་ཅིག་བྱུང་བ་ཡིན་ན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱས་ཏེ་སྡིག་པ་གང་ག་དག་གི་ཡོད་རེད། ཧ་གོ་སོང་ང་། བྱས་ན་དག་འགྲོ་གི་རེད། དག་སོང་ན་རྣམ་སྨིན་མྱོང་དགོས་མ་རེད་པ། ཁེ་བཟང་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་འདི་ནས་རྟེན་གྱི་སྟོབས་དེ་ང་ཚོ་ཁ་སང་ཚང་ཚར་རེད། འོ་ད་དེ་འདུག་གོང་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེས་གཅིག་ནས་སྐྱབས་འགྲོ་བསྟན་པ་རེད། སྐྱབས་འགྲོ་འདི་གཞན་ཕན་གྱི་ཆེད་དུ་བྱས་པ་ཡིན་ན་སེམས་བསྐྱེད་ཀྱིས་ཟིན་ནས་ཐེག་པ་ཆེན་པོའི་སྐྱབས་འགྲོ་ལ་བྱེད། འདིས་ག་རེ་གོ་ཆོད་དགོས་རེད། ག་རེ་མཚོན་དགོས་རེད་ཟེར་ལབ་དུས་ཙམ་ལ་སྟོབས་བཞིའི་ནང་ནས་རྟེན་གྱི་སྟོབས་གཅིག་ཚང་དགོས་པ་རེད། འོ་དེ་ཕྱིན་ཚར་བྱས། ད་གཤམ་དེ་ང་ཚོ་ག་རེ་ཟེར་ལབ་དུས་ཙམ་ལ། དེ་རེད་བ། གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་ཟེར། གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་དེ་དེ་ནས་ཡིན་པ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ས་ནས་ཨ་ནི་མ་གི། ཡང་དེ་ནས་ག་རེ་ཡིན་གོ། རིན་པོ་ཆེ་དང་པདྨ་ལ་རབ་ཏུ་བཞུགས་པ་སངས་རྒྱས་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ས་གི་ཚོ། དེ་ནས་དེ་ནི་གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་ཟེར་དེ་རེད། ཧ་གོ་སོང་ང་། སྟོབས་བཞིའི་ནང་ནས་གཉེན་པོ་ཀུན་ཏུ་སྦྱིན་པའི་སྟོབས་ཟེར་དེ་རེད། སྤྱིར་བཏང་གཉེན་པོ་ཀུན་འབྱུང་གི་སྟོབས་ཟེར་ལབ་དུས་ཙམ་ལ་དགེ་བ་ཡིན་ན་གཉེན་པོ་ཀུན་འབྱུང་གི་སྟོབས་ཡིན་པས་ཁྱབ་ཟེར་གི་རེད་ད། དགེ་བ་ཡིན་ཙང་ལ་གཉེན་པོ་ཀུན་འབྱུང་གི་སྟོབས་ཡིན་ཟེར་གི་རེད། ཧ་གོ་སོང་ང་། གཉེན་པོ་ཀུན་འབྱུང་གི་སྟོབས་རེད་འགྲོ་གི་རེད་ཟེར། དགེ་རྩ་གང་ག་གཉེན་པོ་ཀུན་འབྱུང་གི་སྟོབས་རེད་ཟེར་གི་རེད། རེད་དེ་ད་ང་རང་ཚོ་སྤྱིར་བཏང་ད་ལྟ་བྲིས་ཡོད་རེད་ད། འདི་གཉེན་པོ་ཀུན་འབྱུང་གི་སྟོབས་ཟེར་དེ་ལ་ཡང་ནང་གསེས་རེ་བ་དྲུག་བཤད་ཡག་ཅིག་ཡོད་རེད། དེ་དཔེ་ཆ་འགྲེལ་པ་དེ་འདྲའི་ནང་ཡོད་རེད། ད་དྲུག་དེ་ང་རང་ཚོ་གང་ག་མ་ངེས་ན་འགྲིག་གི་རེད། ཨ་ལས་མང་དྲགས་ལོག་རེད་པ། དེ་ག་རེ་ག་རེ་ཡོད་རེད་ཟེར་ལབ་དུས་ད་ནི་གཅིག་བྱང་ཆུབ་ཀྱི་སེམས་སྒོམ་པ། སྟོང་ཉིད་རྟོགས་པའི་ལྟ་བ་སྒོམ་པ། དེ་ནས་པའི་མཆོད་པ་བླ་ན་མེད་པ་ཕུལ་བ། གཟུངས་སྔགས་ཟབ་མོ་འདོན་པ་ལ་སོགས་པ། ཨོ་ད་དེ་འདྲས་ཀྱི་དེ་དམིགས་བསལ་གྱི་དྲུག་ཅིག་བཞག་གི་ཡོད་རེད། ཧ་གོ་སོང་ང་། ང་ཚོ་གཟུངས་སྔགས་ཟབ་མོ་ནི་འདོན་གི་ཡོད་རེད། མ་ཎི་བགྲང་གི་ཡོད་རེད། མ་ཎི་ལས་ལྷག་པའི་གཟུངས་སྔགས་ཡོད་མ་རེད། རེད་པ་ཡ། བྱས་ཙང་གཟུངས་སྔགས་ཟབ་མོ་འདོན་གི་ཡོད་རེད་པ། དེ་འདི་དམིགས་བསལ་གྱི་གཉེན་པོ་ཀུན་འབྱུང་གི་སྟོབས་ཅིག་གོ་ཆོད་ཡོད་རེད། ད་དེའི་ནང་ནས་ཀྱང་དཔེ་བཀའ་ཐང་རབ་དེ་ག་རེ་ཟེར་ལབ་ཀྱི་འདུག་ན། གཉེན་པོ་ཀུན་འབྱུང་གི་སྟོབས་བཀའ་ཐང་ག་རེ་ཟེར་ན། དེ་རེད་འདུག་ད་ང་རང་ཚོ་འདི། ད་སྡིག་སྒྲིབ་སྦྱོང་བ་ལ་མཆོག་ཏུ་གྱུར་པ་བསྔགས་པ། དེ་ནི་པའི་བདེ་བར་གཤེགས་པ་35་ལ་བརྟེན་པའི་ང་རང་ཚོའི་ཕྱག་འཚལ། བསྔོ་བ། བཤགས་པ། འོ་ད་དེ་པའི་བཀའ་ཐང་གི་དེ་རེད། ང་རང་ཚོ་གཉེན་པོ་ཀུན་འབྱུང་གི་སྟོབས་ཟེར་དེ་རེད། དམིགས་བསལ་གྱི་ཧ་གོ་སོང་ང་། ད་ལྟ་ལྟུང་བཤགས་ཀྱི་ནང་གི་སྐབས་སུ་བབས་པའི་གཉེན་པོ་ཀུན་འབྱུང་གི་སྟོབས་དེ་ག་རེ་ཟེར་གྱི་འདུག་ན། བདེ་བར་གཤེགས་པ་35་ལ་ཡང་དེ་ནི་ཕྱག་འཚལ་བ། བཤགས་པ་ཕུལ་བ། དེ་ནི་མཆོད་པ་ཕུལ་བ། རྗེས་སུ་ཡི་རང་ལ་སོགས་པ། བསྔོ་བ་ལ་སོགས་པ། འོ་ད་འདི་འདྲས་ཀྱི་སྒོ་ནས་ང་རང་ཚོ་ལྟུང་བཤགས་འདོན་ནི་ད་ཆོས་བྱེད་ཡ་དེ་འདིའི་སྐབས་ནས་བསྟན་པའི་དམིགས་བསལ་གྱི་གཉེན་པོ་ཀུན་འབྱུང་གི་སྟོབས་ཟེར་དེ་རེད། ཡིན་ན་ཡང་ད་ནང་གསེས་ཀྱི་གཉེན་པོ་ཀུན་འབྱུང་གི་སྟོབས་ཟེར་དེ་ནི་ནང་གསེས་དྲུག་ཏུ་དེ་འདྲ་བཞག་ཡ་རེད། ད་དེ་བྱང་ཆུབ་ཀྱི་སེམས་སྒོམ་པ། ཡང་དག་པའི་ལྟ་བ་སྒོམ་པ། གཟུངས་སྔགས་ཟབ་མོ་འདོན་པ། མཆོད་པ་བླ་ན་མེད་པ་ཕུལ་བ། འོ་འདི་འདྲ་བྱུང་སོང་ཡིན་ན་ཨ་ནི་ང་རང་ཚོ་གཉེན་པོ་ཀུན་འབྱུང་གི་སྟོབས་ལ་ཡང་འགྲོ་གི་རེད། ད་ཁོ་རྒྱ་ཆེ་ས་ནས་བཤད་པ་ཡིན་ན་དགེ་བ་ཡིན་པའི་གཞུག་དེ་སྙིང་པོ་མི་འདུག་ཐོབ་ལ་འགྲོ་གི་ཡོད་རེད། ཧ་གོ་སོང་ང་། འདུག་སེ་བྱས་བྱས་ད་ང་ཚོ་ད་ལྟ་ངོ་སྤྲོད་བྱས་ཏེ་ག་རེ་ཟེར་ན། དུས་རྟག་ཏུ་བླ་མ་ལ་སྐྱབས་མཆིའོ་ཟེར་ས་ནས་ཚིག་ཀླད་ཙམ་ཞིག་མི་འདུག་ག་ཚིག་བཞི་མི་ཞིག་མི་འདུག་ག་དེ་ནི་རྟེན་གྱི་སྟོབས་ཀྱིས་ཚང་གི་ཡོད་རེད། ཧ་གོ་སོང་ང་། ད་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་ས་ནས་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ་ཟེར་ས་ནས་སྟོབས་བཞི་ནང་ནས་ག་རེ་ཚང་གི་ཡོད་རེད་ཟེར་ན་གཉེན་པོ་ཀུན་ཏུ་སྒྲུབ་པའི་སྟོབས་རེད། འོ་ད་འདུག་སེ་རེད། དེ་བཞིན་གཤེགས་པའི་མཚན་དེ་ག་འབོད་ཡ་དེ་ད་གཉེན་པོ་ཀུན་ཏུ་སྒྲུབ་པའི་སྟོབས་ཟེར་ཡ་དེ་རེད། ད་གཤམ་དེ་ལྷག་རྒྱུ་དེ་ག་རེ་ལྷག་ཡོད་རེད་ཟེར་ན། དེ་ལྷག་དགོས་པ་ང་རང་ཚོ། རྣམ་པར་སུན་འབྱིན་པའི་སྟོབས་དང་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་རེད། དེ་གཞུག་གུ་དེ་ལས་ཡིན་དགོས། ད་ཁ་ཐུག་ཁ་ཐུག་ལབ་ཤམ་ད་ག་རེད་པ། ཚོགས་ཀྱི་གཅིག་བྱས་ད་འོ། འཕགས་པར་སྐུར་བ་བཏབ་པའི་དགེ་འདུན་གང་ག་ཨ་ནི་འདི་ལ་གསོལ་བ་བཏབ་ཅིག་དང་དག་དགོས་རེད་ཟེར་ཧ་གོ་སོང་ང་། འདུག་སེ་རེད་ཤག་ང་ཚོ་འདི་འདྲ་ཡོད་རེད། ད་ཚོགས་སྡོམ་འདྲ་པོ་བྱས་ན་དེ་བཞིན་གཤེགས་པ་35་གྱི་མཚན་ཐོས་པ་དང་དྲན་པ་དང་བརྗོད་པ་ཙམ་གྱིས་ཚེ་རབས་མང་པོ་བསགས་པའི་སྡིག་ལྟུང་དག་གི་ཡོད་རེད། ཧ་གོ་སོང་ང་། མཚན་ཐོས་དྲན་བརྗོད་ཕྱག་མཆོད་མཐུས་ཟེར་འདུག་ག་མཚན་ཐོས་པ་དང་དྲན་པ་དང་མཚན་བརྗོད་པ་དང་། དེ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པའི་མཐུ་ལ་བརྟེན་ནས་ཨ་ནི་སྡིག་ལྟུང་གང་ག་དག་གི་ཡོད་རེད། དེ་དག་པ་དེ་ཁོང་རྣམ་པས་སོ་སོ་སོ་ཞལ་བཞེས་གནང་ཡོད་རེད། འཕགས་པ་ལ་སྐུར་བ་བཏབ་པའི་ཉེས་པ་བསགས་པའི་སེམས་ཅན་ཅིག་ཡིན་པའི་གཞུག་གུ་དེ་ཟེར། ད་ད་ལྟའི་འདི་དེ་བཞིན་གཤེགས་པ་དེ་ག་རེ། མཐོང་བ་མཐོང་ཡུལ་དུ་རེད་པ། མཐོང་བ་མཐོང་ཡུལ་དུ་ག་རེ་གསུངས་པ་རེད་ཟེར་ལབ་དུས་ཙང་། དེ་ནི་འཕགས་པར་སྐུར་བ་བཏབ་པའི་ལས་ངན་པ་བསགས་པའི་སེམས་ཅན་གང་དང་གང་ཡོད་ན། དེ་ནི་ང་ཡིད་ལ་དྲན་ནས་ང་ལ་ཕྱག་འཚལ། མཆོད་པ་ཕུལ། ངའི་དྲུང་དུ་བཤགས་པ་བྱས་པ་ཡིན་ན། ཨ་ནི་འཕགས་པར་སྐུར་བའི་སྡིག་པ་གང་དག་དག་གི་ཡོད། འདི་ངས་ཁས་བླངས་ཀྱི་ཡིན་ཟེར་ཏེ་ཁོང་རྣམ་པ་སོ་སོ་སོ་ཐུགས་སུ་ཞལ་བཞེས་བྱེད་ཀྱི་ཡོད་རེད། ཧ་གོ་སོང་ང་། འོ་དེ་འདྲ་རེད། བྱས་ཙང་ང་རང་ཚོ་འདི་ཁྱད་ཆོས་ཞེ་དྲག་འདུག་ག་འོ་འཕགས་པར་སྐུར་བ་བཏབ་པའི་སྡིག་ལྟུང་དེ་དག་གི་ཡོད་རེད། དག་པ་ལ་ཐེ་ཚོམ་དགོས་མ། བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་པ། བདག་ལ་བདེན་པ་མངོན་སུམ་བསྟན་དུ་གསོལ་ཟེར་ཏེ་འདི་ལྟུང་བཤགས་ཆོ་གའི་ནང་དེ་འདྲ་ཡོད་རེད། བསླུ་མེད་ཟེར་ལབ་དུས་ཙང་འདི་ནས་གསུངས་པ་ནང་བཞིན་དཔེ་སྙིང་ཐག་པ་ནས་དཔེ་ཕྱག་འཚལ་སྐོར་སྦྱོང་བྱས་པ་ཡིན་ན་བསླུ་བ་ཁྱོན་ནས་ཡོད་མ། ག་རེ་ཟེར་ལབ་དུས་ཙང་ལ་དེ་བཞིན་གཤེགས་པའི་ཞལ་གྱིས་བཞེས་ཚར་འདུག་ག་དེ་བཞིན་གཤེགས་པའི་གསུང་ཡིན་པའི་གཞུག་གུ་དེ་བདེན་པ་ཤ་སྟག་རེད། བསླུ་མེད་བདེན་པའི་གསུང་གིས་ཞལ་བཞེས་པ། ད་དེ་འདྲ་ཅིག་ཡིན་ན་ང་རང་གིས་ཕྱག་འཚལ་སྐོར་སྦྱོང་བྱས་མཆོད་པ་བྱས་བཤགས་པ་ཕུལ་གྱི་ཡིན། ཨ་ནི། ང་ལ་རྗེས་སུ་བཟུང་རོགས་གྱིས་ཟེར་ཐུགས་སུ་དགོས་རེད། བདག་ལ་བདེན་པ་མངོན་སུམ་བསྟན་དུ་གསོལ་ཟེར་ལབ་པ་རེད། ད་ངའི་སྡིག་ལྟུང་ཐོག་ཏུ་ཕར་དག་ནས་ཡང་དག་པའི་ལྟ་བ་རྟོགས་ཡ་ལ་སོགས་པ་དེ་ནི་ཐར་པའི་ལམ་ལ་འགྲོ་ཡ་ལ་སོགས་པ་དེ་ནི་ཁྱེད་རང་གིས་རྗེས་སུ་བཟུང་རོགས་གྱིས་ཟེར་ཐུགས་སུ་དགོས། བདག་བདེན་པ་མངོན་སུམ་བསྟན་དུ་གསོལ་ཟེར། ད་འདི་རྐང་རྐང་འགྲེལ་བཤད་རྒྱག་གི་བསྡད་ཡོད་ཚུལ་ན་དེ་ཡོང་བ་མི་འདུག་ཧྲུབ་ཏུ་ཧྲུབ་ཏུ་རུ་མ་ལབ་བཞག་ན་འགྲིག་གི་རེད་པ། མཚན་སྨོས་དགོས་ཀྱི་རེད་ཟེར། སྐུ་མདོག་དེ་འདྲ་ཅིག་ཡོད་རེད། བཞུགས་སྟངས་དེ་འདྲ་ཅིག་བཞུགས་ཀྱི་ཡོད་རེད་ཟེར། མཚན་སྨོས་པ་ཡིན་ན་དག་འགྲོ་ཡ་དེ་སྡིག་ལྟུང་བ་འདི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 ་དག་དགོས་དེ་ཁོ་རང་གིས་ཞལ་བཞེས་གནང་བ་རེད་ཟེར། ཕྱོགས་བསྡོམས་བྱས་ཞུ་དང་ང་རང་ཚོ་ཕྱོགས་བསྡོམས་བྱས་ཏེ་གཅིག་ལ་ན་བཤད་ན་འདུག་སེ་རེད་ཤག་